ད་དེ་ལ་ཡང་དེ་རིང་དེ་བཀའ་བརྒྱུད་སྨོན་ལམ་ཐེངས་40པའི་སྐབས་འདི་ལ་ཡང་ཚོགས་མགོན་དུ་ཕེབས་པའི་རྒྱལ་བའི་རྒྱལ་ཚབ་དྲུང་གོ་ཤྲི་ཆེན་པོ་མཆོག་གཙོ་བོར་གྱུར་པའི་གི་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་དང་། མཁན་སློབ་དགེ་བའི་བཤེས་གཉེན། ད་ནང་བཞིན་གྱི་ད་ཅིག་བཙུན་པ་དང་བཙུན་མ། ད་ནང་བཞིན་གྱི་ཅིག་ཕྱོགས་མཐའ་ཁག་ནས་ཕེབས་པའི་དད་ལྡན་མི་མང་དང་བཅས་པ་ཚང་མ་ལོ་ལ་ཡང་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། ད་ད་ལོ་བཀའ་བརྒྱུད་སྨོན་ལམ་སྐབས་འདི་ལ་ཡང་ཅིག་གསུང་ཆོས་ཀྱི་བརྗོད་གཞི་དེ་ག་འདྲས་བྱས་བསམ་བཏང་ཡོང་དུས་ཙང་ནས། ཨ་ནི་ཆོས་རྗེ་དུས་གསུམ་མཁྱེན་པའི་གི་ཚོགས་ཆོས་ཅིག་བཤད་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་བསམ་འདྲ་པོ་ཅིག་བྱུང་སོང་། རྒྱུ་མཚན་ག་རེ་ལབ་ཡིན་ན། གཅིག་ནས་ད་ལོ་གནས་མཆོག་རྡོ་རྗེ་གདན་ལ་ཡང་བཀའ་བརྒྱུད་སྨོན་ལམ་གྱི་སྔོན་འགྲོའི་གསུང་ཆོས་དང་སྟབས་བསྟུན་ནས་དཔལ་ལྡན་དུས་གསུམ་མཁྱེན་པ་སྐུ་མྱ་ངན་ལས་འདས་ནས་ལོ་ངོ་832འཁོར་བའི་གི་དུས་ཆེན་ཁྱད་པར་ཅན་སྲུང་བརྩི་ཞུ་ཐུབ་པ་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་དེ་དང་སྟབས་བསྟུན་བྱས་ནས་ནི་ད་རེས་སྨོན་ལམ་གྱི་དངོས་གཞིའི་སྐབས་ལ་ཡང་དཔལ་ལྡན་དུས་གསུམ་མཁྱེན་པའི་གི་ད་ཅིག་འབྲེལ་བ་ཡོད་བསྡད་པའི་གི་ཆོས་ཅིག་བཤད་ཐུབ་པ་ཡིན་པ་ཡིན་ན་ཡག་པོ་འདུག་བསམ་པ་རུ་བྱུང་སོང་། ད་དེ་ཡང་སྨོན་ལམ་གྱི་སྐབས་ལ་ཡང་སྤྱིར་བཏང་ད་དད་ལྡན་མི་མང་མང་པོ་ཅིག་འཛོམས་ཡོད་པ་ཡིན་དུས་ཙང་ནས་ན་དེ་ཚོ་ལ་ཅིག་གཞུང་ཆེན་མོ་ལྟ་བུ་དང་ཡང་ན་དེང་དུས་ཀྱི་མཁས་པ་ཚོས་ཀྱི་ཉམས་ཞིབ་བྱས་པའི་གི་བརྗོད་བྱ་འདྲ་མིན་དེ་འདྲ་བཤད་བསྡད་པ་ལས་ཀྱང་ཨ་ནི་ལས་དང་པོ་པ་རྣམས་ཀྱི་སེམས་ལ་ཕན་པའི་གི་ཆོས་བཤད་ཡག་དེ་དགོས་པ་ཆེ་བ་འདྲ་པོ་ཅིག་དང་གལ་ཆེ་བ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ་འདྲ་བོའི་གི་ད་ཅིག་ཁྱད་ཆོས་ཡོད་བསྡད་པ་བཤད་ཐུབ་པ་ཡིན་ན་ཡག་པོ་འདུག་བསམ་པ་རུ་བྱུང་སོང་། ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་བཀའ་བརྒྱུད་གོང་མ་རྣམས་ལ་ཡང་ཚོགས་ཆོས་ཟེར་ཡག་དེ་འདྲའི་གི་ད་ཅིག་ཆོས་གསུང་སྟངས་དམིགས་བསལ་ཅིག་ཡོད་པ་རེད། ད་དེ་ཡང་གཙོ་བོ་མི་མང་དཀྱུས་མ་ལ་ཡང་གསུང་ཡག་གནད་འདུས་ལ་བའི་གོ་བདེ་བ་སེམས་ལ་ཕན་པ་དེ་འདྲ་ཅིག་གསུང་ཡག་གི་ལུགས་སྲོལ་ཡོད་པ་རེད་ཤག་དཔེར་ན་རྗེ་སྒམ་པོ་པ་ལ་ཡང་ཚོགས་ཆོས་ཆེན་མོ་ཟེར་ཡག་འདྲ་པོ་དང་ཚོགས་ཆོས་ལིང་ཚེ་མ་ཟེར་ཡག་འདྲ་པོ་དང་ཚོགས་ཆོས་ཡོན་ཏན་ཕུན་ཚོགས་ཟེར་ཡག་འདྲ་པོ་དེ་འདྲ་གི་ཚོགས་ཆོས་མང་པོ་ཡོད་པ་ཡིན་པ་རེད། དེ་བཞིན་དུ་བདེ་གཤེགས་ཕག་མོ་གྲུ་པ་དང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ལ་སོགས་པའི་གི་བཀའ་བརྒྱུད་པའི་བླ་མ་གོང་མ་རྣམས་ལ་ཡང་ད་ཚོགས་ཆོས་མང་པོ་ཞེ་དྲག་ཡོད་པ་ཡིན་པ་རེད། དེ་བཞིན་དུ་དཔལ་ལྡན་དུས་གསུམ་མཁྱེན་པའི་གི་ད་སྤྱིར་བཏང་བཀའ་འབུམ་པོ་ཏི་གཅིག་ཙམ་ཡོད་རེད། སྤྱིར་བཏང་ད་ཅིག་བཀའ་འབུམ་གྲངས་ཀའི་ཆ་ནས་བྱས་པ་ཡིན་ན་དེ་འདྲའི་བའི་གྲངས་མང་པོར་ཆགས་ཡོད་མ་རེད། དེ་ཡིན་ན་ཡང་ཁོང་གི་གསུང་འབུམ་གྱི་ནང་ལོགས་ལ་ཡང་ཚོགས་ཆོས་ཁ་ཤས་ཤིག་ཡོང་བསྡད་འདུག་བ། ད་ང་ཚོས་ཚོགས་ཆོས་དེ་ཚོ་མཇལ་བ་ཡིན་པ་ཡིན་ན་ཨ་ནི་བཀའ་བརྒྱུད་པའི་བླ་མ་གོང་མ་རྣམས་ཀྱི་བཀའ་མདོ་རྒྱུད་ཀྱི་དགོངས་པའི་སྙིང་པོ་ལོན་པ་ཅིག་དང་གསུང་ག་འདྲ་ཅིག་བྱོན་པ་ཡིན་ན་ཡང་གཙོ་བོ་ཅིག་བྱས་ཙང་ད་ང་ཚོའི་གི་ཅིག་ཚོགས་ཆོས་དེ་ཚོ་མཇལ་བ་ཡིན་པ་ཡིན་ན་ཨ་ནི་བཀའ་བརྒྱུད་པའི་བླ་མ་གོང་མ་དེ་ཚོ་ད་ཅིག་བཀའ་མདོ་རྒྱུད་ཀྱི་ད་དགོངས་པའི་སྙིང་པོ་ག་རེ་ཡིན་པ་དེ་ལོན་མཁན་འདྲ་པོ་ཅིག་དང་། ད་ནང་བཞིན་གསུང་ག་འདྲ་ཞིག་བྱོན་པ་ཡིན་ན་ཡང་ཅིག་སྒྲུབ་པ་ཉམས་ལེན་མཐར་ཕྱིན་པ་ཡིན་དུས་ཙང་ནས་ཨ་ནི་ཉམས་རྟོགས་ལས་འཁྲུངས་པའི་གི་མན་ངག་ཤ་སྟག་ཡིན་བསྡད་པ་ཅིག་ད་ནང་བཞིན་ཅིག་བྱིན་རླབས་ཀྱི་ཚན་ཁ་ཡིན་ན་ཡང་གཞན་དང་མི་འདྲ་བ་ཅིག་ཡོང་གི་ཡོད་པ་དེ་ཕལ་ཆེར་ད་ཅིག་ག་ཚོད་ད་གསལ་པོ་རུ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་འདུག་ད་ཡིན་ན་ཡང་ཅིག་དུས་ཕྱིས་སུ་བཀའ་བརྒྱུད་པའི་བླ་མ་རྣམས་ཀྱིས་ཅིག་གསུང་ཆོས་བར་ཚོགས་ཆོས་གནང་ཡག་ཚོགས་ཆོས་གནང་ཡག་གི་ལུགས་སྲོལ་དེ་ཕལ་ཆེར་ཉམས་སོང་བའི་བཟོ་འདྲ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་དུས་ཕྱིས་སུ་བྱུང་བའི་བཀའ་བརྒྱུད་བླ་མ་རྣམ་པ་ཚོས་ཀྱི་བཀའ་འབུམ་ལ་ཡང་མཇལ་བ་ཡིན་ན་ཅིག་ཚོགས་ཆོས་ཟེར་ཡག་དེ་འདྲའི་ཕལ་ཆེར་གོ་རྒྱུ་དང་མཇལ་རྒྱུ་དེ་ཙམ་མེད་པ་འདྲ་པོ་ཅིག་མཇལ་གྱི་འདུག་ཨ། དེ་ནས་ད་དེ་གི་ཅིག་དད་ལྡན་མང་ཚོགས་ཚོ་ལ་ཡང་ཅིག་ཡང་ག་རེ་ཞུ་རེད། ཅིག་ཆོས་ངོ་སྤྲོད་གནང་སྟངས་དམིགས་བསལ་ཅིག་ཡོད་པ་དེ་མེད་པ་ཆགས་ནས་ཅིག་གྱོང་གུད་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད་བསམ་དྲན་གྱི་འདུག་ དེ་འདྲ་ཡིན་དུས་ད་རེས་ཀྱི་གོ་སྐབས་འདི་དང་བསྟུན་བྱས་ནས་ཆོས་རྗེ་དུས་གསུམ་མཁྱེན་པའི་ཚོགས་ཆོས་ཅིག་ངོ་སྤྲོད་ཞུས་པ་ཡིན་ན་ཡག་པོ་འདུག་བསམ་སོང་། ད་དེ་ཡང་རྗེ་དུས་གསུམ་མཁྱེན་པས་ཅིག་ཆོས་ཉམས་སུ་ལེན་པ་ལ་ཡང་ཆོས་དྲུག་ཚང་བ་གི་དེ་འདྲའི་སྐོར་གསུངས་བཞག་པའི་ཚོགས་ཆོས་ཤིག་ཡོད་རེད། དེ་བཤད་ན་བསམ་དྲན་སོང་། བྱས་ཙང་ད་དེ་ཡང་ཚོགས་ཆོས་ཀྱི་ནང་ལོགས་ལ་ཡང་ཚིག་ག་རེ་ཡོད་རེད་ཟེར་ན། བླ་མ་རིན་པོ་ཆེ་ལ་ཕྱག་འཚལ་ལོ། སློབ་དཔོན་རིན་པོ་ཆེའི་ཞལ་ནས་ཟེར་ཅིག་ད་དང་པོ་དེ་ཚིག་དེ་འདྲ་ཞིག་ཡོད་རེད། དེ་ག་རེ་ཟེར་ན། ད་སྐབས་འདི་ལ་ཡང་སློབ་དཔོན་རིན་པོ་ཆེ་གསུང་ཡག་དེ་ཕལ་ཆེར་དཔལ་ལྡན་དུས་གསུམ་མཁྱེན་པ་རང་ལ་གོ་རྒྱུ་ཡིན་པ་འདྲ་པོ་ཅིག་ཕལ་ཆེར་དེ་འདྲའི་འདྲ་པོ་མཇལ་འདུག་ཚང་མས་མཁྱེན་གསལ་ལྟར་ཨ་ནི་དཔལ་ལྡན་དུས་གསུམ་མཁྱེན་པ་ཞུ་ཡག་ཁོང་ནི་ཨ་ནི་ཀརྨ་བཀའ་བརྒྱུད་ཟེར་ཡག་གི་ད་བརྒྱུད་པ་འདི་ཐོག་མར་སྲོལ་གཏོད་མཁན་དང་། ད་ག་ནང་བཞིན་གྱི་ཞྭ་ནག་ཅོད་པན་འཛིན་པའི་གི་སྐུ་རབས་དང་པོའམ་ཀརྨ་པའི་སྐུ་ཕྲེང་དང་པོ་དེ་ཆགས་བསྡད་ཡོད་རེད། དེ་ལ་ཡང་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས། སངས་རྒྱས་སྤྲུལ་སྐུ་དཔལ་ལྡན་སྒམ་པོ་པ། དེ་དང་དབྱེར་མེད་སློབ་དཔོན་མགོན་པོའི་ཞབས། གསང་བའི་བདག་པོ་རྗེ་བཙུན་རས་ཆུང་པ། བདེ་ཆེན་རོལ་པ་ལྕམ་མོ་གསལ་ལེའི་ཞབས། བརྒྱ་དང་ཕྱག་པ་པ་ཚབ་ཤ་ར་བ། ས་ནག་པ་དང་རྒ་ལོ་བེ་རོ་བ། ཨ་སིང་ལ་སོགས་གྲུབ་ཆེན་བརྒྱ་རྩ་བསྟེན་ཞེས་གསུངས་པ་ལྟར། ཆོས་རྗེ་དུས་གསུམ་མཁྱེན་པའི་གི་ད་དགུང་ལོ་ཆུང་ཆུང་སྐབས་ལ་ཡང་ཨ་ནི་དབུས་གཙང་ཁམས་གསུམ་དུ་བའི་སྐད་གྲགས་ཆེ་བའི་གི་མཚན་ཉིད་ཀྱི་སློབ་དཔོན་སྟོད་ལུང་རྒྱ་དམར་བ་དང་ཕྱྭ་པ་ཆོས་ཀྱི་སེང་གེ། པ་ཚབ་ཉི་མ་གྲགས་པ་ལ་སོགས་པའི་གི་སྐུ་མདུན་ནས་ཨ་ནི་མདོ་ཕྱོགས་ཀྱི་གསན་བཞེས་ཡོངས་སུ་རྫོགས་པ་གནང་། དེ་ནས་དགེ་བའི་བཤེས་གཉེན་ཆེན་པོ་ཤ་ར་བ་དང་། དེ་ནས་ཤ་ར་བ་ཕྱི་མར་གྲགས་པ་རྣལ་འབྱོར་པ་ཤེས་རབ་རྡོ་རྗེ་གཉིས་ཀྱི་སྐུ་མདུན་ནས་བཀའ་གདམས་ཀྱི་མན་ངག་དེ་ཚོ་ལོ་དྲུག་ཏུ་ཉམས་བཞེས་གནང་། དེ་ནས་སྤར་ཆེན་རྒ་ལོ་དང་ས་སྐྱ་པའི་གྲུབ་ཐོབ་ཁམས་པ་ཨ་སིང་ལ་སོགས་པའི་སྐུ་མདུན་ནས་ཨ་ནི་སྔགས་ཕྱོགས་ཀྱི་དབང་བརྒྱུད་པ་མན་ངག་ལ་སོགས་པ་མཐའ་ཆོད་པ་མཛད། ཨ་ནི་ཕྱིས་སུ་དྭགས་ལྷ་སྒམ་པོ་ལ་བྱོན་ནས་དང་པོ་རྗེ་སྒོམ་ཚུལ་ཞལ་མཇལ། རྗེ་སྒོམ་ཚུལ་ཞལ་མཇལ་བའི་སྐབས་ལ་ཡང་ཨ་ནི་ཁོང་གི་སྒོམ་ཚུལ་དེ་སྒྲོལ་མ་དཀར་མོ་ཡིན་པ་ཅིག་ལ་ཡང་གཟིགས་སྣང་བྱུང་། ད་ཚ་བོ་ལ་ཡོན་ཏན་འདི་འདྲ་ཡོད་པ་ཡིན་ན་བླ་མ་ལ་ཡང་ད་ཡོན་ཏན་ཡོད་པ་ཅིག་ལྟ་ཅི་སྨོས་སྙམ་ནས་ཨ་ནི་རྗེ་སྒམ་པོ་པ་ཁུ་དབོན་རང་གི་བའི་བླ་མའི་གི་ཅིག་རྩ་བའི་བླ་མ་འདྲ་པོ་ཅིག་ལ་ཡང་ཡུན་རིང་དུ་བསྟེན། སྐབས་དེ་དུས་ས་ནས་དྭགས་ལྷ་སྒམ་པོ་ལ་ཡང་རྗེ་དུས་གསུམ་མཁྱེན་པ་དང་འབའ་རོམ་པ་དང་ཡ་སི་སྔོན་མོ་དང་གཟིམ་སྤྱི་རྒྱལ་བ་བཞི་པོ་ལ་ཡང་ཨ་ནི་སྒོམ་ཆེན་བཟང་བའི་གི་ཚད་འཛུགས་ས་འདི་ཆགས་པ་རེད་ཅེས་ད་དེ་འདྲས་ཀྱི་ལོ་རྒྱུས་དེ་འདྲས་ཡང་བྱུང་ཡིན་པ་རེད། སྤྱིར་བཏང་དཔལ་ལྡན་དུས་གསུམ་མཁྱེན་པའི་གི་རྗེ་སྒམ་པོ་པ་དང་རས་ཆུང་པ་དང་གླིང་ག་བ་དང་འབྲི་སྒོམ་རས་པ་དང་ལྕམ་ལྷན་ཅིག་སྐྱེས་པའི་སྒྲོན་མེ་དང་རྩེ་མོ་ནམ་མཁའ་གསལ་སྒྲོན་དང་དགེ་ཚུལ་སྤུན་གཉིས་ལ་སོགས་པ་ད་དེ་འདྲས་ཀྱི་རྗེ་བཙུན་མི་ལའི་གི་དངོས་སློབ་བདུན་ཙམ་གྱི་དྲུང་ནས་ཨ་ནི་གདམས་ངག་ཚང་བར་ནོས་པ་ད་དེ་ལྟ་བུ་ཅིག་ཕལ་ཆེར་རྗེ་དུས་གསུམ་མཁྱེན་པ་མ་གཏོགས་པའི་གི་གཞན་ཅིག་དྭགས་པོ་བཀའ་བརྒྱུད་བླ་མ་གཞན་དག་ལ་ཡང་དེ་འདྲ་པོ་ཅིག་མ་བྱུང་པ་ལྟ་བུ་དེ་འདྲ་ཡང་ཡོང་བསྡད་འདུག་ད་ག་ནང་བཞིན་ཁོང་རྗེ་དུས་གསུམ་མཁྱེན་པ་དབུས་གཙང་ལ་ཡང་ཐེངས་གཉིས་ཕེབས་པ་རེད། ཐེངས་དང་པོ་གཅིག་པུ་ལ་ཡང་ཨ་ནི་ལོ་བཅུ་ཕྲག་ཙམ་ཐོས་བསམ་གནང་། ལོ་12ལྷག་ཙམ་ལ་སྒྲུབ་པ་མཛད་བྱས་ནས་ད་ཁོང་གི་རྣམ་པར་ཐར་པ་དེ་ལ་མཇལ་བ་ཡིན་མིན་ན། ནམ་རྒྱུན་ང་ཚོའི་ཆོས་མངོན་པ་མཛོད་ཀྱི་ནང་ལོགས་ནས་ཚུལ་གནས་ཐོས་དང་བསམ་ལྡན་པའི་སྒོམ་པ་ལམ་ནས་རབ་ཏུ་སྦྱོར་གསུང་ཡག་གི་ཅིག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་སྒོ་ནས་ཉམས་བཞེས་ག་འདྲས་གནང་ཡོད་པ་འོ་ད་དེ་གི་ཁྱད་ཆོས་གསལ་པོ་ཅིག་མཇལ་ཡག་ཡོད་པ་དེ་འདྲ་ཅིག་རེད། ད་ནང་བཞིན་གྱི་རྗེ་སྒམ་པོ་པས་ཀྱི་ཨ་ནི་དཔལ་ལྡན་དུས་གསུམ་མཁྱེན་པ་ལ་ཡང་ཁྱོད་རང་སྒྲུབ་པ་ཁམས་ཀྱི་སྐམ་པོ་གངས་རིར་གྱིས། འགྲོ་དོན་དབུས་གཙང་ཁམས་གསུམ་ཁྱབ་པ་ཡོང་ཞེས་ལུང་བསྟན་པ་ནང་བཞིན་ཁོང་ཅིག་སྒྲུབ་པ་དངོས་གཞི་གནང་ས་ལྷག་པར་དུ་ཅིག་ཆོས་ཉིད་ཀྱི་དོན་རྟོགས་ས་འདྲ་པོ་འདི་ད་གཙོ་བོ་སྐམ་པོ་གནས་ནང་རེད་འདུག་ཨ། སྐམ་པོ་གནས་ནང་རེད། དེ་ནས་ཕྱིས་སུ་ཁམས་ལ་ཡང་ཁོང་ཁམས་ལ་ཕེབས་བྱས་ནས་ཁམས་ལ་ཡང་སྐམ་པོ་གནས་ནང་དང་ཀརྨ་རི་གླིང་དང་རྡོལ་སྤང་ཕུག་དང་སྤྲེལ་དཀར་ཁྱིམ་ལ་སོགས་པ་དེ་འདྲའི་གི་དགོན་པ་མང་པོ་ཕྱག་བཏབ་བྱས་ནས་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་ཁམས་སུ་སྤེལ་མཁན་ཐོག་མའི་གྲས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་ག་ནང་བཞིན་རྗེ་དུས་གསུམ་མཁྱེན་པ་ལ་ཞལ་སློབ་ཡང་འགྲན་ཟླ་དང་བྲལ་བ་མང་པོ་བྱུང་ཡོད་པ་རེད། དེ་ཡང་རྗེ་མི་བསྐྱོད་རྡོ་རྗེ་གིས་གང་གསུངས་ཡོད་རེད་ཟེར་ན། རྒྱལ་བ་སེང་གེའི་སྒྲ་ནི་དུས་གསུམ་མཁྱེན། དེ་སྲས་འགྲོ་མགོན་སངས་རྒྱས་རས་ཆེན་དང་། གཡུ་བྲག་པ་དང་གཙང་པ་ཀོ་བྲག་པ། ཏི་ཤྲི་རས་པ་འབྲི་སྟག་རྣམ་གཉིས་དང་། སྣ་ཕུ་པ་དང་གཙང་པ་རྒྱ་རས་དང་། དམ་པ་བདེ་གཤེགས་སངས་རྒྱས་ཡེལ་པ་དང་། སངས་རྒྱས་དྲང་པ་ལྷོ་པ་ཐམས་ཅད་མཁྱེན། རྩོད་མེད་གྲུབ་ཐོབ་ཁྱོད་ཀྱི་སློབ་མར་གྱུར། ཞེས་གསུངས་པ་ལྟར་དྭགས་པོ་བཀའ་བརྒྱུད་ཀྱི་བརྒྱུད་འཛིན་པའི་གསེར་རི་དང་འདྲ་བ་དེ་དག་ཐམས་ཅད་ཀྱིས་ཀྱང་རྗེ་དུས་གསུམ་མཁྱེན་པ་ལ་ཡང་བའི་གུས་བཀུར་དང་ཆེ་མཐོང་ཆེན་པོ་གནང་ཡོད་པ། དེ་ལ་སོགས་པའི་ད་ཅིག་སྐུ་ཆེ་བའི་ཡོན་ཏན་མང་པོ་ཞིག་ཡོད་པ་རེད། དེ་ཡིན་ན་ད་དེ་རིང་འདི་ཞུ་མི་དགོས་པ་ཞིག་རེད་པ། ད་དེ་ནས་མར་མུ་མཐུད་ནས་ད་ཚོགས་ཆོས་དེ་ཞུ་ཡ་ཡིན། ད་ཚོགས་ཆོས་ནང་ལོགས་ལ་ཡ། བླ་ན་མེད་པའི་སངས་རྒྱས་ཚེ་གཅིག་ལུས་གཅིག་གིས་ཐོབ་པར་འདོད་པ་ལ། ཆོས་དྲུག་དང་ལྡན་པ་ཞིག་དགོས་གསུངས། དད་པ་དང་ཤེས་རབ་སྙིང་རྗེ་དང་། དད་པ་ཤེས་རབ་སྙིང་རྗེ་དང་། བླ་མ་མཇལ་དུ་ཆོས་ཞུས་པ། དེ་དོན་སྒྲུབ་ལ་འབད་པའོ་བྱས། ད་ཆོས་དྲུག་པོ་དེ་འདུག་སེ་བྱས་བསྟན་གནང་ཡིན་པ་རེད། དེ་ཡང་ད་ཆོས་རྗེ་དུས་གསུམ་མཁྱེན་པས་གིས་ག་རེ་གསུངས་པ་རེད་ཟེར་ན། བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཡ་ཨ་ནི་ཅིག་མཐུན་རྐྱེན་ནམ་ཆ་རྐྱེན་ལྟ་བུ་ཆོས་དྲུག་ཚང་དགོས་པ་རེད་གསུངས་ཡོད་པ་རེད། ད་དེ་ཡང་སྔོན་གྱི་དམ་པ་རྣམས་ཀྱི་གསུང་རྒྱུན་ལ་ཡང་། གཞན་དབང་ཐམས་ཅད་སྡུག་བསྔལ་ཏེ། རང་དབང་ཐམས་ཅད་བདེ་བ་ཡིན་ཟེར་ཡག་ཅིག་དེ་འདྲ་ཅིག་གསུང་སྒྲོས་ཅིག་ཡོད་པ་རེད་བ། དེ་འདྲ་ཡིན་དུས་ཙང་ན་ད་བདེ་བ་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། བདེ་བ་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། སྡུག་བསྔལ་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། སྟབས་བདེ་པོ་ཅིག་བཤད་པ་ཡིན་ན། བདེ་བ་ཟེར་ཡག་དེ་རང་གི་ལུས་སེམས་ལ་རང་དབང་ཡོད་པ་དེ་ལ་ཡང་བདེ་བ་ཟེར་གྱི་ཡོད་རེད། སྡུག་བསྔལ་ཟེར་ཡག་དེ་རང་གི་ལུས་སེམས་ལ་རང་དབང་མེད་པ་རྐྱེན་གཞན་གྱི་དབང་དུ་གྱུར་པ་དེ་ལ་ཡང་སྡུག་བསྔལ་ཟེར་གྱི་ཡོད་རེད། དེ་འདྲའི་ད་ལྟ་ང་རང་ཚོ་ལ་ཡང་ལུས་དང་སེམས་ལ་ཡང་བདེ་བ་ཡོད་རེད་པས་བྱས་བྱས་སྐད་ཆ་དྲིས་པ་ཡིན་ན། ད་གནས་སྐབས་བདེ་བ་ཅུང་ཟད་ཅུང་ཟད་ད་ཡོད་རེད་དེ། ཡིན་ན་ཡང་དེ་རྐྱེན་གྱི་དབང་གིས་བས་འགྱུར་ཆོག་ཆོག་འདྲ་པོ་ཅིག་ཞོགས་པའི་བདེ་བ་ཡིན་ན་ཡང་ཨ་ནི་དགོང་མོ་བདེ་བ་མེད་པ། ད་ལྟ་བདེ་བ་ཡིན་ན་ཡང་ཡང་ཅིག་ཆུ་ཚོད་ཁ་ཤས་སྐར་མ་ཁ་ཤས་རྗེས་ལ་བདེ་བ་མེད་པ། ད་དེ་འདྲས་ཁོ་འགྱུར་ཆོག་ཆོག་འདྲ་པོ་ཅིག་ཡིན་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་ང་རང་ཚོ་ལ་ཡང་རང་དབང་གཙང་མ་ཅིག་མེད་པ་དེ་གསལ་པོ་རེད། རང་དབང་གཙང་མ་ཅིག་མེད་པ་ཡིན་དུས་ཙང་ནས་ད་ང་རང་ཚོ་ལ་བདེ་བ་ཕུན་སུམ་ཚོགས་པ་ཟེར་ན་འདྲ། བདེ་བ་ཡང་དག་པ་ཅིག་མེད་པ་དེ་ཕལ་ཆེར་གསལ་པོ་ཆགས་བསྡད་ཡོད་རེད། ཇི་སྲིད་འཁོར་བ་ལ་བའི་གནས་ཕྱིན་ཆད་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ང་ཚོ་ཅིག་བདེ་འགྲོ་ལྷ་དང་མི་ཡི་གི་ལུས་རྟེན་ལྟ་བུ་ཐོབ་པ་ཡིན་ན་ཡང་། དེ་དག་ཐམས་ཅད་ཀྱང་གནས་སྐབས་ཀྱི་བདེ་བ་ཙམ་རེད་མ་གཏོགས་པའི་གི་གཏན་གྱི་བདེ་བ་ཡག་ཤོས་དེ་ཆགས་ཀྱི་ཡོད་མ་རེད། ད་གཏན་གྱི་བདེ་བ་ཡག་ཤོས་དེ་ག་འདྲ་བྱས་ཐོབ་ཀྱི་རེད་ཟེར་ལབ་ཡིན་ན། ལས་ཉོན་གྱི་གཞན་དབང་ལས་ནམ་ཐར་བ་ཡིན་ན་ཡང་དེ་བདེ་བ་ངོ་མ་དེ་དེ་དུས་ཐོབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་གཏན་གྱི་བདེ་བ་དེ་ལ་ཡང་ནམ་རྒྱུན་ང་ཚོའི་གི་ནང་པའི་གི་ཆོས་སྐད་ལ་ཡང་ཐར་པ་ཟེར་ལབ་དགོས་རེད། ཐར་པ་ཟེར་ལབ་དགོས་ཡ་དེ། ལས་ཉོན་གྱི་གཞན་དབང་ལས་ཐར་པ་ཡིན་པའི་ཆ་ནས་ཐར་པ་ཟེར་ལབ་དགོས་རེད་པ། ད་ཡིན་ན་ཡང་རང་ཉིད་ཐར་པ་ཐོབ་ཙམ་གྱིས་འགྲིག་གི་ཡོད་རེད་པས་ཟེར་ལབ་པ་ཡིན་ན། དེ་ཙམ་གྱིས་ཀྱང་འགྲིག་གི་ཡོད་མ་རེད། དཔེར་ན་དེ་རིང་ཁ་སང་ཅིག་མི་དཔེར་ན་ཁྲིས་མཱས་བཏང་ཡག་གི་དུས་ཚོད་རེད། ད་ནང་བཞིན་ཕྱི་ལུགས་ཀྱི་ལོ་གསར་ཡང་ཚེས་འགྲོ་ཡོད་རེད། འདི་འདྲའི་སྐབས་ལ་ཡ་ང་ཚོས་ད་སོ་སོའི་གི་ནང་ལ་ཡ་ཅིག་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་དེ་འདྲ་མང་པོ་ཅིག་སྐད་བཏང་བྱས་མཉམ་དུ་ཁ་ལག་ཟ་ཅིག་དགའ་དགའ་སྤྲོ་སྤྲོ་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་པ་རེད། ད་དེ་འདྲའི་དགའ་དགའ་སྤྲོ་སྤྲོ་བྱས་བསྡད་པའི་སྐབས་ལ་ཡ་ཡང་སྟབས་མ་ལེགས་པ་གློ་བུར་དུ་སོ་སོའི་ཁང་པ་ལ་ཡང་མེ་ཤོར་བ་ཡིན་པ་ཡིན་ན། དེ་དུས་ཨ་ནི་རང་གི་པའི་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་ཚང་མ་ལོ་ཤི་ན་གསོན་ན་ཁྱད་པར་མེད་བསམ་བྱས་སོ་སོའི་སྲོག་མགོ་གང་ཐོན་བྱས་བྱས་བྲོས་ཕྱིན་པ་ཡིན་ན་འགྲིག་གི་རེད་པས་ཟེར་ལབ་པ་ཡིན་ན་དེ་འགྲིག་གི་མ་རེད་པ། འོ་དཔེ་དེ་བཞིན་དུ་རང་ཉིད་ཐར་པ་ཐོབ་པ་ཙམ་གྱིས་མི་ཕན་པ། སེམས་ཅན་གཞན་མང་པོ་ཞེ་པོ་ཅིག་ད་ལས་ཉོན་གྱིས་མནར་ནས་ཟེར་ན་འདྲ་དང་ལས་ཉོན་གྱི་གཞན་དབང་དུ་གྱུར་ནས་སྡུག་བསྔལ་མང་པོ་ཅིག་མྱོང་བསྡད་ཀྱི་ཡོད་རེད། དེ་ཚོའི་གི་སྡུག་གྲོགས་བྱས། དེ་ཚོའི་གི་སྐྱོ་གྲོགས་བྱས་ནས། དེ་དག་ཐམས་ཅད་འཁོར་བ་ལས་འདོན་ཡག་གི་ཆེད་དུ་ཨ་ནི་མུ་མཐུད་ནས་ཅིག་འབད་རྩོལ་བྱེད་དགོས་ཡག་ཅིག་ཆགས་ཡོད་རེད། དེ་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ལབ་དགོས་ཡོད་རེད་པ། ང་རང་ཚོས་ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་དེ་ཡང་གཙོ་བོ་གནད་འགག་ཅིག་ག་པར་ཐུག་བསྡད་ཡོད་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་སེམས་ཅན་མཐའ་ཡས་པའི་དོན་བྱེད་ཐུབ་ཀྱི་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཡག་གི་རྒྱུ་མཚན་དེ་དེ་ལ་ཐུག་བསྡད་ཡོད་རེད་པ། ད་དེ་འདྲ་བའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཨ་ནི་ཆ་རྐྱེན་ནམ་མཐུན་རྐྱེན་ག་རེ་ཚང་དགོས་ཡོད་རེད་ཟེར་ན། ཆ་རྐྱེན་དང་མཐུན་རྐྱེན་དྲུག་ཚང་དགོས་ཡོད་རེད། དྲུག་དེ་ག་རེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་དང་པོ་དད་པ་བྱས། གཉིས་པ་ཤེས་རབ་བྱས། གསུམ་པ་སྙིང་རྗེ་བྱས། བཞི་པ་བླ་མ་དམ་པ་དང་མཇལ་བ་བྱས། ལྔ་པ་དེ་དེའི་དྲུང་ནས་ཆོས་ཞུ་ཡག་བྱས། ཨ་ནི་དྲུག་པ་དེ་ཨ་ནི་ ཆོས་ཞུས་ནས་དེའི་དོན་ཉམས་སུ་ལེན་ཡ་དེ་དྲུག་པོ་དེ་ཆགས་བསྡད་ཡོད་རེད་གསུངས་རེད། ད་དེའི་ཆོས་དྲུག་གི་ནང་ད་དང་པོ་དེ་དད་པ་ཆགས་བསྡད་ཡོད་རེད་པ། ད་དད་པ་དེ་ལ་ཡང་ཚོགས་ཆོས་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། དེ་ལས་དང་པོ་དད་པ་གལ་ཆེ་སྟེ། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ་ཞེས། ཞེས་པ་ལ་སོགས་པ་དད་པ་མེད་པའི་ཉེས་དམིགས་མང་པོ་བཤད། དད་པའི་ཕན་ཡོན་བསླབ་པ་ཀུན་ལས་བཏུས་ནས། དད་པའི་རྩ་བ་བརྟན་བྱས་ནས། བྱང་ཆུབ་ལ་ནི་བློ་ལྡན་བྱ། ཞེས་པའི་ཡོན་ཏན་གྱི་ཆོས་ཐམས་ཅད་ཀྱི་ཡང་རྩ་བར་བཤད། རང་བྱུང་རྣམས་ཀྱི་དོན་དམ་འདི། དད་པ་ནི། རང་བྱུང་རྣམས་ཀྱི་ག་རེ་ཟེར། དོན་དམ་དེ་དད་པ་ཉིད་ཀྱིས་རྟོགས་བྱ་ཡིན། ཉི་མའི་དཀྱིལ་འཁོར་འོད་འབར་བ། མིག་མེད་པ་ཡིས་མཐོང་བ་མེད། ཅེས་གསུངས་པས། དོན་དམ་པའི་གནས་ལུགས་སྐྱེ་བ་མེད་པའི་དོན་ཡང་དད་པ་ཁྱད་པར་ཅན་དང་ལྡན་པ་ཁོ་ནས་རྟོགས་པ་ཡིན་གསུངས། དེས་ན་མདོ་སྡེ་སྡོང་པོ་བཀོད་པ་ནས་ཀྱང་། དད་པ་གཏེར་དང་ནོར་དང་རྐང་པ་མཆོག། ལག་པ་བཞིན་དུ་དགེ་སྡུད་རྩ་བ་ཡིན། ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད། དད་པ་སྔོན་འགྲོ་མ་ལྟར་སྐྱེས་པ་སྟེ། དད་པས་བྱང་ཆུབ་ཤིང་ནི་རྣམ་པར་འཕེལ། ཞེས་པ་ལ་སོགས་པ་ཕ་གི་ན་ཡང་མར་མང་པོ་ཡང་དག་པར་བཤད། ཅེས་ད་དེ་འདྲ་གསུངས་འདུག་བ། དེ་ག་ས། ཚོགས་ཆོས་ནང་། དེ་འདྲ་ཡིན་དུས་ད་ཆོས་དྲུག་ཡོད་པའི་ནང་ནས་དང་པོ་དེ་ག་རེ་གལ་ཆེ་གི་རེད་ཟེར་ན། དང་པོ་དེ་དད་པ་བྱེད་ཡག་དེ་གལ་ཆེ་གི་རེད། སྤྱིར་བཏང་ང་ཚོས་ད་བསམ་བཏང་པ་ཡིན་ན། ད་ཆོས་དྲུག་གི་ནང་ནས་ག་རེ་ཆེ་གི་རེད་བསམ་བཏང་པ་ཡིན་ན། དང་པོ་ང་ཚོའི་བསམ་བློའི་ནང་ལོགས་ལ། ཨོ་ད་དང་པོ་ངས་བླ་མ་བསྟེན་ཡག་དང་གདམས་ངག་ཞུ་ཡག་དེ་གལ་ཆེ་གི་རེད་བསམ་བསམ་འདྲ་པོ་ཅིག་བློ་ལ་འཁོར་སྲིད་ས་རེད་བ། ཡིན་ན་ཡང་ཐོག་མར་གལ་ཆེ་ཤོས་དེ་དད་པ་རེད། ཐོག་མར་གལ་ཆེ་ཤོས་དེ་ཅིག་བླ་མ་བསྟེན་ཡག་དེ་ཚོ་མ་ཡིན་པ་ཅིག་དད་པ་རེད་གསུང་ཡག་དེ་ལ་ད་རྒྱུ་མཚན་མང་པོ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་དང་པོ་བླ་མ་དང་ཆོས་ལ་དད་པ་མེད་པ་ཡིན་ན། བླ་མ་བསྟེན་ཡག་དང་ཆོས་ཞུ་ཡག་ཁོ་རང་ཡོང་གི་མ་རེད་བ། ཆོས་ཁོ་རང་ཞུ་གི་མ་རེད། བླ་མ་ཁོ་རང་བསྟེན་གི་མ་རེད་བ། གལ་སྲིད་བླ་མ་མ་བསྟེན། ད་གལ་སྲིད་ཡང་བླ་མ་བསྟེན་གདམས་ངག་ཞུ་ཁུལ་རུ་བྱས་པ་ཡིན་ན་ཡང་སེམས་ལ་ཡང་དད་པ་དངོས་གནས་སྐྱེ་མ་ཐུབ་པ་ཡིན་ན་བློ་ཆོས་སུ་འགྲོ་ཐུབ་ཀྱི་མ་རེད་བ། བློ་ཆོས་སུ་འགྲོ་མ་ཐུབ་པ་ཡིན་ན། ཐོས་བསམ་སྒོམ་གསུམ་བྱས་ན་ཡང་འདྲ། འཆད་རྩོད་རྩོམ་གསུམ་བྱས་ན་ཡང་འདྲ། གང་ལྟར་བྱས་གང་བྱས་པ་ཡིན་ན་ཡང་ཆོས་ལྟར་སྣང་དུ་སོང་ནས་ཆོས་རྣམ་དག་ཡོང་གི་མ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ་ཞེས་བྱས། གང་ལྟར་དད་པ་མེད་ན་དཀར་པོ་དགེ་བའི་ཡོན་ཏན་གང་ཡང་འབྱུང་གི་མ་རེད་ཅེས་དེ་འདྲ་གསུངས་པ་རེད། ད་དེ་གི་དད་པ་མེད་པའི་ཕན་ཡོན་ག་རེ་ཟེར་ཉེས་དམིགས་དེ་བསྟན་པ་རེད། ད་དད་པ་བྱས་པའི་ཕན་ཡོན་དེ་ད་ལྟ་རྒྱལ་སྲས་ཞི་བ་ལྷས་མཛད་པའི་བསླབ་པ་ཀུན་བཏུས་ཀྱི་ལུང་དྲངས་གནང་བྱས་ནས། དད་པའི་རྩ་བ་བརྟན་བྱས་ནས། བྱང་ཆུབ་ལ་ནི་བློ་ལྡན་བྱ་གསུངས་འདུག་བ། དཀོན་མཆོག་གསུམ་ལ་ཡང་དད་པ་བརྟན་པོ་ཅིག་སྐྱེས་པ་ཡིན་ན། དེ་ནས་དེའི་རྗེས་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་པའི་བློ་བརྟན་པོ་ཅིག་སྐྱེ་གི་རེད་གསུངས་པ་རེད། དེ་ཡང་རྗེ་སྒམ་པོ་པའི་གི་ཚོགས་ཆོས་བཀྲ་ཤིས་ཕུན་ཚོགས་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་ཡང་ཆོས་ཐམས་ཅད་ཀྱི་གཞིའམ་རྩ་བ་དེ་དད་པ་ཡིན། ཡང་དག་པར་རྫོགས་པའི་སངས་རྒྱས་ལ་དད་པ་སྐྱེ། དེས་གསུངས་པའི་ཆོས་ལ་དད་པ་སྐྱེ། དེ་སྒྲུབ་པའི་དགེ་འདུན་ལ་དད་པ་སྐྱེ། དེ་འདྲ་བའི་གི་དད་པ་སྐྱེས་ན་ཨ་ནི་དུས་རྟག་ཏུ་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བ་ཅིག་ཡོང་གི་རེད་གསུངས་རེད། བྱས་ཙང་། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོའི་གི་སེམས་རྒྱུད་ལ་ཡ་བའི་ད་ཕྱི་པ་ནང་པ་སྐྱབས་འགྲོའི་ཆེད་གསུངས་པ་ནང་བཞིན་གྱི་ད་ཅིག་ནང་པ་ཡིན་མིན་ཟེར་ཡག་ས་མཚམས་འགྲོ་བ་དེ་སྐྱབས་འགྲོ་ཡོད་མེད་ཅིག་ཆགས་བསྡད་ཡོད་རེད། སྐྱབས་འགྲོ་རྣལ་མ་ཅིག་རྒྱུད་ལ་སྐྱེ་བ་ལ་ཡ་དད་པ་ཟེར་ཡག་དེ་ཡོད་ན་དེས་ཆོག་པ། མེད་ན་ཐབས་ཆག་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་དེའི་རྗེས་ལ་ཡང་རང་བྱུང་རྣམས་ཀྱི་དོན་དམ་དེ་དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཞེས་གསུངས་འདུག་བ། ད་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། དོན་དམ། དེའི་རྗེས་ལ་ཡང་རང་བྱུང་རྣམས་ཀྱི་དོན་དམ་དད་པ་ཉིད་ཀྱིས་རྟོགས་བྱ། ཉི་མའི་དཀྱིལ་འཁོར་འོད་འབར་མིག་མེད་པ་ཡིས་མཐོང་བ་མེད་གསུངས་ཡང་དེ་གིས། དེ་རྒྱུད་བླ་མའི་ལུང་རེད་བ། དེ་ལུང་དེ་དྲངས་གནང་བྱས་ནས་དོན་དམ་པའི་གནས་ལུགས་སྐྱེ་བ་མེད་པའི་དོན། དེ་ཡང་ཨ་ནི་དད་པ་ཁྱད་པར་ཅན་ལྡན་པ་ཁོ་ནས་རྟོགས་དགོས་རེད་གསུངས་པ་རེད། དེ་ཡང་དཔེ་ཆ་བཞག་པ་ཡིན་ན་ཨ་ནི་སངས་རྒྱས་ཀྱིས་བདེན་པ་བཞི་གི་ཆོས་གསུངས་ཡོད་རེད་བ། ད་བདེན་པ་བཞི་གི་ཆོས་གསུངས་པ་དེ་ཨ་ནི་སངས་རྒྱས་ཀྱིས་དངོས་གནས་བདེན་པ་བཞིའི་ཆོས་གསུངས་པ་དེ་དངོས་གནས་བདེན་པ་རེད་བསམ་བསམ་རེད་བ། དེ་འདྲས་ཀྱི་ཡིད་ཆེས་ཡོད་པ་ཡིན་ན། ད་ལྟ་དངོས་སུ་ང་རང་ཚོས་ཀྱི་བདེན་པ་བཞི་གི་དོན་རྟོགས་མ་ཐུབ་པ་ཡིན་ན་ཡང་། ག་དུས་ཡིན་ན་ཡང་ད་དོན་དེ་སེམས་ལ་བཞག་ནས་དེ་ལ་ཡིད་ཆེས་ཡོད་པ་ཡིན་དུས་དོན་དེ་སེམས་ལ་བཞག་ནས་བསམ་བློ་གཏང་གི་རེད་བ། བསམ་བློ་བཏང་བྱས་ཉི་མ་གཅིག་ལ་ཡང་རྐྱེན་བཟང་པོ་གཅིག་དང་འཕྲད་པ་ཡིན་ན་བདེན་པ་བཞིའི་དོན་རྟོགས་ཐུབ་པ་ཅིག་ཡོང་གི་རེད་བ། དད་པ་མེད་པ་ཡིན་ན་ཡིད་ཆེས་ཡོད་མ་རེད། ཡིད་ཆེས་མེད་པ་ཡིན་ན་དེ་ལ་བསམ་བློ་ཁོ་རང་གཏོང་གི་མ་རེད་པ། དེ་འདྲ་ཡིན་དུས་ཕྱི་རོལ་མུ་སྟེགས་པ་དེ་ཚོས་ཀྱིས་ཨ་ནི་བདེན་པ་བཞི་ལ་ཡང་དད་པ་མེད་པ་ཅིག་ཡིད་ཆེས་མེད་པ་ཡིན་དུས་ཙང་ནས་བདེན་པ་བཞིའི་སྐོར་ཨ་མཆོག་གོ་བ་ཡིན་པ་ཡིན་ན་ཡང་། བདེན་པ་བཞི་ལ་ཡང་ཕལ་ཆེར་ངེས་ཤེས་སྐྱེ་མི་སྲིད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡང་གནད་འགག་གཙོ་བོ་ག་པར་ཐུག་བསྡད་ཡོད་རེད་ཟེར་ན་དད་པ་མེད་པ་ལ་ཡང་ཐུག་བསྡད་ཡོད་རེད་པ། བོད་ལ་ཡང་ཅིག་རྒད་པོ་རྒད་མོ་ཡི་གེ་མི་ཤེས་མཁན་དེ་འདྲ་མང་པོ་ཡོད་རེད། ཁོ་ཚོ་ཅིག་ཤེས་ཡོན་གྱི་ཆ་ནས་བྱས་པ་ཡིན་ན་ཕྱི་རོལ་མུ་སྟེགས་པའི་གི་པཎྜི་ཏ་དེ་ཚོ་ལ་དོ་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་དད་པ་ཡོད་པ་ལ་བརྟེན་བྱས་ནས་ཨ་ནི་ཉི་མ་གཅིག་ལ་ཅིག་སྟོང་པ་ཉིད་ཀྱི་དོན་ཡིན་ན་ཡང་འདྲ། ཕྱག་རྒྱ་ཆེན་པོའི་དོན་ཡིན་ན་ཡང་འདྲ། རྫོགས་པ་ཆེན་པོའི་དོན་ཡིན་ན་ཡང་འདྲ། དེ་ཚོ་ལ་དཔེ་གོ་བ་ཟབ་མོ་སྐྱེ་ཐུབ་པ་རེད། དེའི་དོན་རྟོགས་ཐུབ་པ་འདྲ་པོ་དེ་འདྲ་ཡོང་བསྡད་འདུག་བ། དེ་ཚོ་ཚང་མ་ལ་དད་པ་ཡོད་པའི་བཀའ་དྲིན་གྱིས་ཡོང་བསྡད་ཡོད་རེད་བ། ལྷག་པར་དུ་ཅིག་ཟབ་མོ་སྟོང་པ་ཉིད་དང་། དེ་ནི་ད་ག་ནང་བཞིན་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ལ་སོགས་པ་དེ་དག་ཐམས་ཅད་ཀྱི་དོན་དེ་ང་རང་ཚོ་ཅིག་སོ་སོའི་ཅིག་སྐྱེ་བོའི་གི་བསམ་བརྗོད་ལས་འདས་པ་ཟེར་མ་རེད་པས། སོ་སོའི་སྐྱེ་བོའི་གི་བློ་ཡུལ་དུ་དཔེ་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཡོད་བསྡད་པ་དེ་ཚོ་ད་ལྟ་ང་རང་ཚོ་ལ་ཅིག་གོ་བ་རགས་པ་ཙམ་ལོན་ཡ་ལ་དཀའ་ལས་འདུག་བ། དངོས་སུ་རྟོགས་རྒྱུ་ད་ཕར་ཟད་ཚུར་ཟད་རེད། ད་ཡིན་ན་ཡང་ང་ཚོའི་སེམས་གཏིང་ནས་དེ་ཚོ་དངོས་གནས་དྲང་གནས་སངས་རྒྱས་གསུངས་པ་དེ་བདེན་པ་རེད། བསམ་བསམ་འདྲ་པོ་ཅིག་དང་སངས་རྒྱས་དང་བྱང་སེམས་རྩ་བརྒྱུད་ཀྱི་བླ་མ་རྣམས་ཀྱིས་ཨ་ནི་དཔེ་དེ་དག་གི་དོན་ཇི་བཞིན་དུ་རྟོགས་པ་ནང་བཞིན་ཅིག་ང་ཚོས་རྟོགས་པར་ཤོག་བསམ་བསམ་འདྲ་པོ་དེ་འདྲས་ཀྱི་གསོལ་བ་དང་སྨོན་ལམ་བཏབ། དེ་འདྲས་བྱས་པ་ཡིན་ན་ཉི་མ་གཅིག་ལ་ང་ཚོས་རྟོགས་ཐུབ་པ་ཅིག་ཡོང་ཡ་ཡོད་རེད་པ། ལྷག་པར་དུ་རྗེ་སྒམ་པོ་པའི་ལུགས་ཀྱི་དཔེར་ན་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་ལྟ་བུ་ཅིག་ཡིན་པ་ཡིན་ན་དེ་ལ་ཅིག་དབང་བསྐུར་ཡག་དང་ལྷ་སྒོམ་ཡག་དང་རྩ་རླུང་ཐིག་ལེ་སྦྱང་ཡག་ལ་སོགས་པ་དེ་འདྲའི་དམིགས་བསལ་གང་མེད་པ་བྱས། གཙོ་བོ་དེ་བླ་མའི་གི་ཐུགས་རྗེ་བྱིན་རླབས་ཀྱི་སྟོབས་ཁོ་ན་ལ་བརྟེན་ནས་སྐྱེ་གི་ཡོད་གསུངས་རེད་པ། བླ་མའི་བྱིན་རླབས་དེ་ཡང་གཙོ་བོ་དད་པ་དང་མོས་གུས་ལ་རག་ལས་པ་ཡིན་ཞེས་དེ་འདྲ་གསུངས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་དད་པ་ཟེར་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ད་སྤྱིར་བཏང་གི་བཀའ་བསྟན་བཅོས་ཀྱི་ནང་ལོགས་ལ་ཡང་དད་པ་མེད་པའི་གི་སྐྱོན་དང་དད་པ་ཡོད་པའི་གི་ཕན་ཡོན་མང་པོ་ཞེ་པོ་གསུངས་ཡོད་རེད། ད་དེ་ཚོ་མང་པོ་ཞེ་པོ་ཅིག་ང་ཚོས་གི་གོ་མྱོང་བ་དང་ཐོས་མྱོང་བ་རྐྱང་རྐྱང་ཡིན་དུས་ཡང་བསྐྱར་བཤད་བསྡད་ན་ང་ཚོར་དམིགས་བསལ་ཚོར་བ་ཡོང་ཡ་མི་འདུག་ག་དེ་འདྲ་ཡིན་དུས་ད་གཤམ་ལ་ཡང་ང་རང་ཚོའི་དངོས་ཡོད་ཀྱི་མི་ཚེའི་ནང་ལོགས་ལ་ཡང་དད་པ་ཡིད་ཆེས་ཡོད་པ་ཡིན་ན་ཕན་ཐོགས་ག་འདྲ་འབྱུང་གི་ཡོད་པ་དེ་ཚོའི་གི་དཔེ་མཚོན་རབ་ཁ་ཤས་ཤིག་ཞུས་ན་བསམ་དྲན་སོང་། དང་པོ་དེ་ག་རེ་རེད་ཟེར་ན། ཡིད་ཆེས་འམ་དད་པ་ཡོད་པ་ཡིན་ན། ཅིག་ངེས་གཏན་མེད་པའི་གི་གནས་སྟངས་ལ་ཡང་གདོང་ལེན་བྱེད་པའི་སྐབས་ལ་ཡང་སེམས་ཅིག་ཞི་ལྷོད་ཡོང་ཡག་གི་དེ་འདྲས་ཀྱི་ཁོ་ཕན་ཐོགས་ཡོད་རེད། ད་དེའི་དོན་དག་དེ་ག་རེ་ཟེར་ན། ད་ང་རང་ཚོའི་མི་ཚེའི་ནང་ལོགས་ལ་ཡང་ཅིག་ཚོད་འཛིན་བྱེད་ཐབས་མེད་པ་ཟེར་ན་འདྲ་འདུག་ཡང་ན་རང་དབང་མི་འདུག་པའི་གནས་ཚུལ་མང་པོ་ཡོང་གི་རེད་བ། དཔེར་ན་ནད་ན་ཚ་ཕོག་ཡག་འདྲ་བོ་དང་ལས་ཀ་ཤོར་ཡག་འདྲ་བོ་དང་དགའ་རོགས་དང་ཁ་བྲལ་ཡག་འདྲ་བོ་དང་ནང་མི་དང་འབྲེལ་ཐག་ཆད་ཡག་འདྲ་བོ་དེ་འདྲས་ཀྱི་ད་གནས་ཚུལ་ཐབས་སྡུག་པོ་རེད་བ། སོ་སོས་ཚོད་འཛིན་བྱེད་མི་ཐུབ་པ་རང་དབང་མི་འདུག་པའི་གནས་ཚུལ་དེ་འདྲ་མང་པོ་ཡོང་གི་རེད་བ། དེ་དུས་ཙང་ནས་ང་ཚོས་ཅིག་རང་ཉིད་ཀྱི་གནས་ཚད་ལས་འདས་པའི་གི་གནས་ཚུལ་ཞིག་ལ་ཡིད་ཆེས་བྱེད་ཡག་རེད་བ། དེ་འདྲ་ཞིག་གི་ད་ག་འདྲ་དད་པ་ཡིད་ཆེས་ཅིག་ཡོད་པ་ཡིན་ན། ཨ་ནི་དེའི་གི་རང་གི་སེམས་ཁམས་ཞི་ལྷོད་གཏོང་ཡག་གི་ཁོ་རང་ནུས་པ་ཅིག་སྦྱིན་ཐུབ་ཀྱི་ཡོད་པ་རེད། དེ་ག་འདྲས་རེད་ཟེར་ལབ་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་མི་གཅིག་ལ་ཡང་དཀོན་མཆོག་གསུམ་ལ་ཡིད་ཆེས་ཡོད་པ། ཐ་ན་ཅིག་ཡུལ་ལྷ་གཞི་བདག་འདྲ་པོ་ཅིག་ལ་ཡིད་ཆེས་ཡོད་པ་ཡིན་ན་ཡང་འགྲིག་གི་ཡོད་རེད། གང་ལྟར་ཡང་མི་དེའི་གི་ད་ལྟ་འཛམ་བུ་གླིང་འདིའི་གི་མི་ཚད་པ་འཇིག་རྟེན་གྱི་ཁམས་ཆེན་པོ་འདིའི་ནང་ལོགས་ལ་ཡང་ཅིག་ཆེས་མཐར་ཐུག་པའི་གི་སྒྲིག་འཛུགས་འམ་འགྲོ་སྟངས་ཤིག་ཡོད་པ་ཅིག་དང་། ད་ག་ནང་བཞིན་གྱི་དོན་སྙིང་ཆེན་པོ་ལྡན་པ་ཅིག་བསམ་པ་རེད་པས། སྤྱིར་བཏང་ནམ་རྒྱུན་ཐ་མལ་པའི་གི་ང་རང་འཇིག་རྟེན་པའི་གི་དེ་འདྲ་བསམ་བློ་གཏོང་སྟངས་ཙམ་མ་ཡིན་པ་དེ་ལས་ལྷག་པའི་གི་ཅིག་ཆེས་མཐར་ཐུག་གི་སྒྲིག་འཛུགས་འགྲོ་སྟངས་ཅིག་དང་། ཨ་ནི་སྤྱིར་བཏང་ནམ་རྒྱུན་ང་ཚོའི་བསམ་བློ་བཏང་སྟངས་ལས་ལྷག་པའི་གི་དོན་སྙིང་ཆེན་པོ་སྒྲུབ་ཡ་ཡོད་པ་ཅིག་དེ་འདྲ་ཅིག་ཡོད་པ་ཡིད་ཆེས་ཡོད་པ་ཡིན་ན། ད་དེ་འདྲ་བའི་གི་དད་པ་དང་ཡིད་ཆེས་དེ་གིས་སོ་སོ་རང་དབང་མི་འདུ་བའི་གི་ཅིག་སྡུག་བསྔལ་དང་། ད་ནི་སོ་སོ་ལ་ཡང་དྲང་བདེན་མ་ཡིན་པའི་གི་དེ་འདྲའི་གི་ཅིག་དཀའ་ངལ་བྱུང་བའམ་ཡང་ན་འཆི་བའི་སྡུག་བསྔལ་ལྟ་བུ་བྱུང་བའི་ཚེ་ལ་ཡང་བྱུང་བའི་སྐབས་ལ་ཡང་ཨ་ནི་སོ་སོའི་སེམས་ལ་ཡང་སྡུག་བསྔལ་ཉུང་དུ་གཏོང་ཡག་དང་། སེམས་ལ་ཡང་ཅིག་རེ་ས་གཏོད་ས་ཡོད་པ་རེད། དེ་འདྲའི་གི་ཚོར་བ་སྦྱིན་ཐུབ་ཡོད་རེད། སྤྱིར་བཏང་དེང་སང་ཅིག་བོད་རིགས་སྤུན་ཟླ་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་ཡ་ཅིག་དད་པ་ཡིད་ཆེས་བྱས་ཟེར་ཡ་དེ་ཅིག་ཀླད་རྙིང་བག་འཁུམས་ཀྱི་རྣམ་པ་ཅིག་ཡིན་པ་དེ་འདྲ་ཅིག་ལ་ཡ་མཐོང་བསྡད་མཁན་དེ་འདྲ་ཡོང་བསྡད་ཡོད་རེད་བ། དད་པ་ཟེར་ཡ་དེ་ཆོ་ཡོད་མ་རེད། དད་པ་ཟེར་ཡ་དེ་ཀླད་པ་རྙིང་པའི་སྐད་ཆ་རེད། བག་འཁུམས་བསྡད་པའི་སྐད་ཆ་རེད་ཟེར་བ་དེ་འདྲ་བཤད་མཁན་དེ་འདྲ་ཡོང་བསྡད་ཡོད་རེད་བ། ད་ཕྱོགས་འགའ་ཤས་ནས་བཤད་པ་ཡིན་ན་དེ་འདྲས་ཀྱི་སྣང་ཚུལ་ཡོད་པ་དེ་བདེན་པ་རེད། ཡིན་ན་ཡང་ང་རང་ཚོའི་གི་དད་པ་དང་ཡིད་ཆེས་ཡོད་པ་ལ་བརྟེན་ནས། ང་ཚོས་ཅིག་ཉེན་ཁ་དང་འགྱུར་བ་ལ་ཡང་གདོང་ལེན་བྱེད་ཐུབ་པའི་གི་ནུས་པའམ་སྙིང་སྟོབས་ཅིག་སྤྲད་ཀྱི་ཡོད་པ་དེ་ཡང་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། མི་གཅིག་གིས་གསེར་ལ་རིན་ཐང་ཡོད་པ་ཧ་གོ། གསེར་གྱི་འཛག་གོང་དེ་འཕར་གྱི་ཡོད་པ། དཔེར་ན་དེང་སང་གསེར་གྱི་འཛག་གོང་དེ་ཞེ་པོ་འཕར་འགྲོ་གི་ཡོད་རེད་པ། བྱས་ཙང་གསེར་གྱི་འཛག་གོང་འཕར་གྱི་ཡོད་པ་དེ་འདྲས་པའི་ཡིད་ཆེས་པ་ཡིན་ན། ཨ་ནི་ཁོས་ཀྱི་ཐབས་ཤེས་ཅི་ཡོད་བྱས་ནས་པའི་གསེར་ཉོ་ཨེ་ཐུབ་ལྟ་གི་རེད་པ། དངོས་གནས་བྱས་པ་ཡིན་ན་གསེར་ཟེར་ཡ་དེ་དོན་དག་དོན་དངོས་ཐོག་ལ་ཁོ་ལྕགས་ཀྱི་རིགས་ཅིག་རེད་མ་གཏོགས་ད་གང་ཡང་མ་རེད་པ། ཡིན་ན་ཡང་ད་མི་དེ་གིས་གསེར་ལ་ཡང་ཡིད་ཆེས་ཡོད་པ་ཡིན་དུས་ཙང་དེའི་དོན་དག་ལ་ཡང་དངུལ་མང་པོ་སྤྲད་བྱས་རེད་པ། དངུལ་མང་པོ་སྤྲད་བྱས་ནས་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཨ་ནི་གསེར་སྒྲུག་གི་རེད་པ། དེ་དཔེ་མཚོན་གཅིག་རེད། ཡང་དཔེ་གཞན་དག་ཅིག་ཆ་བཞག་པ་ཡིན་ན། དཔེར་ན་ཚོང་གི་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན། ཁོ་རང་གི་མ་འོངས་པའི་ཅིག་ཚོང་གི་མདུན་ལམ་རེད། ད་ག་ནང་བཞིན་ཁོ་རང་ལ་ཚོང་རོགས་དེ་ཚོ་ལ་ཡིད་ཆེས་ཡོད་པ་ཡིན་ན། མ་འོངས་པ་ལ་ཡ་ད་སྤྱི་ཡོངས་ཏན་ཏན་ཅིག་ད་ཁོ་རང་གིས་ཤེས་ཀྱི་ཡོད་མ་རེད། ཏན་ཏན་ཅིག་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་དུང་ཁོ་རང་མ་རྩ་བཙུགས་བྱས་ནས་ཚོང་གི་ལས་ཀ་བྱེད་ཀྱི་རེད། དེ་ཡང་དཔེར་ན་གནའ་སྔ་མོ་འདྲ་པོ་ཅིག་ནས་ཚོང་པ་མང་པོ་ཅིག་པའི་གྲུ་གཟིངས་ནང་ལ་བསྡད་བྱས་ནས་ཨ་ནི་མཐའ་ཡས་ཀྱི་རྒྱ་མཚོ་བརྒལ་ནས་འགྲོ་གི་ཡོད་རེད་པ། སྐབས་དེ་དུས་ཙང་ད་ལྟ་ནང་བཞིན་འཛམ་བུ་གླིང་གི་ས་བཀྲ་ཡོད་མ་རེད་པ། འཛམ་བུ་གླིང་གི་ས་བཀྲ་མེད་པ་ཡིན་དུས་ག་བ་ཅིག་མཚོ་ནང་སླེབས་དུས་ད་ག་བ་རྒྱུག་འགྲོ་གི་ཡོད་དེ་ག་འདྲ་ཞིག་ལ་སླེབས་འགྲོ་གི་ཡོད་ཏན་ཏན་ཡོད་མ་རེད་པ། ད་ག་ནང་བཞིན་གྲུ་དེ་ཚོ་ཡང་གཙོ་བོ་རླུང་གིས་ག་བ་འཁྱེར་ན་དེ་འདྲ་ཞིག་རེད་མ། ད་ལྟ་ནང་བཞིན་ཅིག་ག་རེ་ཟ། ཨིན་ཇིན་དང་དེ་འདྲ་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་དུས་ད་གཙོ་བོ་རླུང་གིས་ག་བ་འཁྱེར་ན་ཡང་ད་དེ་ལ་སླེབས་འགྲོ་གི་ཡོད་པ་ཡིན་དུས་ཙང་ག་བ་སླེབས་ཧ་གོ་ཡ་མེད་པ་ཡིན་དུས་ཙང་ཧ་ཅང་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དུང་པའི་དཀའ་ལས་བརྒྱབ་ནས་དཀའ་ངལ་ལ་མ་འཛེམ་པ་བྱས་བྱས་ཨ་ནི་གྲུ་གཟིངས་ལ་བསྡད་བྱས་ནས་ཚོང་རྒྱག་གར་འགྲོ་གི་ཡོད་རེད་པ། འོ་ད་དེ་དང་དེ་བཞིན་མི་མང་པོ་ཞེ་པོ་ཅིག་གིས་ཅིག་སོ་སོའི་གི་ལས་རིགས་དང་སོ་སོའི་གི་མདུན་ལམ་ལ་ཡང་ཡིད་ཆེས་ཡོད་པ་ཡིན་ན། ཨ་ནི་ཡིད་ཆེས་ཡོད་པ་དེ་ལ་བརྟེན་བྱས་ནས་སོ་སོའི་གི་སྔར་འགྲོ་མྱོང་མེད་པའི་ལམ་ཁ་གསར་པ་ཅིག་ལ་ཡང་འགྲོ་ཕོད་ཡག་ཅིག་དང་། ད་ག་ནང་བཞིན་གྱི་གསར་གཏོད་བྱེད་ཕོད་པ་དང་འཚོལ་ཞིབ་བྱེད་ཕོད་པའི་གི་སྙིང་སྟོབས་ཅིག་སྤྲད་ཀྱི་ཡོད་རེད་པ། དེ་སྙིང་སྟོབས་དེ་འདྲ་བའི་སྙིང་སྟོབས་ཡོང་ཡག་དེ་གཙོ་བོ་ཅིག་དེ་འདྲ་བའི་ཡིད་ཆེས་ཡོད་པ་དེ་ལ་བརྟེན་ནས་ཡོང་བསྡད་ཡོད་རེད་པ། དེ་འདྲའི་དད་པ་ཡིད་ཆེས་བྱེད་ཡག་དེ་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ངེས་གཏན་མེད་པའི་གི་གནས་སྟངས་ལ་ཡང་གདོང་ལེན་བྱེད་པའི་སྐབས་ལ་ཡང་དད་པ་ཡིད་ཆེས་ཡོད་པ་དེ་གི་སེམས་ལ་ཡང་ཅིག་ཞི་བདེ་ཡོང་ཡག་དང་སེམས་ལྷོད་ལྷོད་ཡོང་ཡག་དེ་འདྲས་ལ་ཡང་ཕན་ཐོགས་ཡོང་བསྡད་ཡོད་རེད། ཡང་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ང་ཚོས་ཉེན་ཁ་ལ་ཡང་གདོང་ལེན་བྱེད་པའི་གི་སྙིང་སྟོབས་ཅིག་ཡང་ང་རང་ཚོ་ལ་སྦྱིན་གྱི་ཡོད་རེད། ད་དེ་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་དད་པ་ཡོད་པ་ལ་བརྟེན་ནས་ང་ཚོས་ལས་ཀ་ག་འདྲ་ཅིག་ཡིན་ནའང་འགོ་བཙུགས་ཐུབ་པ་འདྲ་པོ་ཅིག་དང་། དེ་ག་རེ་རེད། ཁོ་ག་རེ་རེད། ལས་ཀ་དེ་བྱེད་དགོས་བསམ་བསམ་ཐག་ཆོད་ཐུབ་པ་འདྲ་པོ་ཅིག་ཡོང་གི་རེད། སྤྱིར་བཏང་ང་རང་ཚོ་ལ་མ་འོངས་པ་ལ་ཡ་ག་འདྲ་ཅིག་ཡོང་གི་ཡོད་ང་ཚོས་ཤེས་ཀྱི་ཡོད་མ་རེད་པ། དེའི་སྒང་ལ་ཡང་དངོས་པོ་ཐམས་ཅད་རང་བཞིན་གྱིས་མི་རྟག་པ་རེད། ག་དུས་ཡིན་ནའི་འགྱུར་བ་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ལ་ཡང་གནས་ཚུལ་ག་འདྲ་ཅིག་ཡོང་གི་ཡོད་པ་དེ་ང་རང་ཚོས་རྒྱུ་མཚན་དང་རིགས་པའི་སྒོ་ནས་གཏན་ལ་ཕབ་ཐུབ་ཡ་ཡོད་མ་རེད། ད་རྒྱུ་མཚན་དང་རིགས་པའི་སྒོ་ནས་100%ཐམ་པ་གཏན་ལ་ཕབ་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་དུས་ད་ང་ཚོས་མ་འོངས་པ་ལ་ཡང་འཆར་གཞི་ཞིག་བཏིང་བྱས་ལས་ཀ་ཞིག་བརྩམས་པ་ཡིན་ན་དེ་འགོ་རྩོམ་ཡག་གི་ཅིག་ཤུགས་འདྲ་པོ་ཅིག་དགོས་ཀྱི་རེད་པ། ཐག་ཆོད་ཡག་གི་འགོ་རྩོམ་ཡག་དང་ཐག་ཆོད་ཡག་གི་བ་ཊན་འདྲ་པོ་ཅིག་པས་འགོ་བཙུགས་ཡག་འདྲ་པོ་ཅིག་གི་ནུས་པ་ཅིག་དགོས་ཀྱི་རེད་པ། ད་དེ་ག་རེ་ཟེར་ན་དད་པ་དང་ཡིད་ཆེས་དེ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། མི་གཅིག་གིས་ཅིག་གྲོགས་པོ་གྲོགས་མོ་འདྲ་པོ་འཚོལ་ཡའམ། ཡང་ན་རང་སོ་སོ་ཆང་ས་རྒྱག་སའི་གི་མི་ཅིག་འཚོལ་དགོས་ཡོད་པ་ཡིན་ན། དང་པོ་སྔོན་ལ་ཡང་མི་གཞན་པ་དེ་ལ་ཡང་ཡིད་ཆེས་སྐྱེ་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་འདྲ་བའི་ཡིད་ཆེས་ཟེར་ཡ་དེ་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན་དཔེར་ན། དཔེར་ན་ད་ཕ་རོལ་པོ་དེ་མི་དཔེ་དྲང་བདེན་པ་འདྲ་པོ་ཅིག་མི་དྲང་པོ་བདེན་པ་ཅིག་ཡིན་པ་དེ་འདྲས་ཀྱི་ཡིད་ཆེས་པ། ཡང་ན་སོ་སོའི་གི་ཡིད་རྟོན་རུང་བ་ན་ཡིད་ཆེས་རུང་བ་དེ་འདྲས་ཀྱི་མི་ཅིག་ཡིན་པ་ཡིད་ཆེས་པ། ཡང་ན་ཅིག་སོ་སོ་ལ་ཡང་ཕན་འདོགས་མཁན་ཅིག་ཡིན་པ་ཡིད་ཆེས་པ། ཡང་ན་རང་དང་ཅིག་སེམས་ཁ་མཐུན་པོ་ཅིག་ཡོང་ས་རེད་བསམ་བསམ་དེ་འདྲས་ཅིག་ཡིད་ཆེས་པ། ད་དེ་འདྲས་ཀྱི་ཡིད་ཆེས་ཆགས་བསྡད་ཡོད་རེད་བ། མདོར་བསྡུས་པ་ཡིན་ན། ང་ཚོས་མི་གཅིག་ལ་ཡང་འབྲེལ་བ་བཟོ་བའི་སྐབས་ལ་ཡང་གལ་ཆེ་ཤོས་དེ་དང་པོ་མི་ཕ་རོལ་པོ་དེ་ལ་ཡང་ཡིད་ཆེས་སྐྱེ་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ཡིད་ཆེས་ཡོད་པ་ཡིན་ན་གཞི་ནས་འབྲེལ་བ་བྱེད་འདོད་ཡོང་གི་རེད་མ་གཏོགས་ཡིད་ཆེས་མེད་པ་ཡིན་ན་ཨ་ནི་འབྲེལ་བ་བྱེད་འདོད་ཁོ་རང་ཡོང་ཡག་དཀའ་ལས་ཁག་པོ་རེད་བ། དེ་རྒྱུ་མཚན་གཅིག་རེད། གཉིས་པ་དེ། ང་རང་ཚོ་མི་མང་པོ་ཅིག་ད་ཆུང་དུས་ནས་བས་སློབ་སྦྱོང་བྱས། ཨ་ནི་མཐར་བས་སློབ་གྲྭ་ཆེན་མོའམ་ཡང་ན་ཞིབ་འཇུག་སློབ་མ་དེ་འདྲའི་ཆགས་ཨེ་ཐུབ་ལྟ་གི་ཡོད་རེད། དེ་འདྲའི་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། དུས་ཡུན་རིང་པོ་ཞིག་ལ་ཡང་སློབ་སྦྱོང་བྱས། སློབ་སྦྱོང་ཡག་པོ་བྱས། དེ་འདྲའི་འབད་རྩོལ་བྱས་པ་ཡིན་ན་མ་འོངས་པ་ལ་ཡང་ཅིག་སོ་སོ་མི་ཚེ་བཟང་པོ་ཅིག་སྐྱེལ་ཐུབ་ཡག་མི་ཚེ་ཡག་པོ་ཅིག་སྐྱེལ་ཐུབ་རེད་བསམ་བསམ་པ་དེ་འདྲའི་གི་རེ་བ་ཡོད་པའི་དབང་གིས་ད་ང་ཚོས་འབད་རྩོལ་བྱེད་དེ་ཡོད་རེད་བ། དེ་འདྲ་ཡིན་ད་དེ་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན། ང་ཚོས་དུས་ཡུན་རིང་པོ་ཅིག་ལ་སློབ་སྦྱོང་བྱས་པ་དེ་གིས་མ་འོངས་པ་ལ་མདུན་ལམ་འོད་ཟེར་དང་ལྡན་པ་ཅིག་ཡོང་ཡག་གི་རེ་བ་དང་ཡིད་ཆེས་ཡོད་པའི་དབང་གིས་ང་ཚོ་སློབ་སྦྱོང་བྱས་འབད་རྩོལ་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས། དད་པ་དང་ཡིད་ཆེས་བྱེད་ཡག་དེ་གིས་ང་ཚོ་པའི་ལས་ཀ་གསར་པ་ཅིག་རྩོམ་ཡག་གི་འགོ་འཛུགས་བྱེད་ཡག་གི་ད་ཁོ་ཐག་གཅོད་ཀྱི་ནུས་པ་ཟེར་ན་འདྲ་འདུག་འགོ་རྩོམ་ཐུབ་ཡག་གི་ཤུགས་འདྲ་པོ་དེ་ཨ་ནི་དད་པ་དང་ཡིད་ཆེས་དེ་གིས་ང་ཚོ་ལ་སྤྲད་ཀྱི་ཡོད་རེད། ཡིད་ཆེས་ཀྱིས་ང་ཚོ་འགུལ་སྐྱོད་རྒྱག་བཅུག་གི་ཡོད་རེད། ཡིད་ཆེས་ཡོད་པ་ལ་བརྟེན་ནས་ང་ཚོ་ལས་ཀ་འགོ་བཙུགས་ཐུབ་ཀྱི་ཡོད་རེད། མ་གཏོགས་པའི་གི་ཚང་མ་ལོ་པའི་ཅིག་རྒྱུ་མཚན་ལྡན་པའི་སྒང་ལ་བསམ་བློ་བཏང་དགོས་པ་ཡིན་ན་ད་དེ་དཀའ་ལས་ཁག་པོ་རེད། མ་འོངས་པ་ལ་གནས་ཚུལ་ག་རེ་འབྱུང་ཡིན་ཚང་མ་ཧ་གོ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་ང་ཚོས་རྒྱུ་མཚན་དང་རིགས་པ་གཅིག་པུའི་ཐོག་ནས་འགྲོ་དགོས་བསམ་པ་ཡིན་ན་འགྲོ་ཐུབ་ཡ་མེད་པ་ཅིག་རེད། ད་དེ་ནས་རྒྱུ་མཚན་གསུམ་པ་ཅིག་ག་རེ་རེད་ཟེར་ན། སྡུག་བསྔལ་ལ་དོན་སྙིང་འབྱུང་ཡ་ཡོད་པ་ཟེར་དེ་རེད། སྡུག་བསྔལ་ལ་དོན་སྙིང་འབྱུང་ཡ་ཡོད་པ་ཟེར་དེ་ག་རེ་ཟེར་ན། དཔེར་ན། ང་ཚོའི་མི་ཚེའི་ནང་ལོགས་ལ་ཡ་སོ་སོས་འགྱུར་བ་གཏོང་མི་ཐུབ་པའི་གི་ཅིག་སྡུག་བསྔལ་དང་དཀའ་ངལ་མང་པོ་ཞིག་འབྱུང་གི་རེད་བ། དཔེར་ན། ཡོད་པ་བརླག་པ་འདྲ་པོ་དང་ཕམ་ཁ་བྱུང་བ་འདྲ་པོ་དང་ན་ཚ་ཕོག་པ་འདྲ་པོ། ད་དེ་འདྲས་ཀྱི་གནས་ཚུལ་བྱུང་བའི་དཀའ་སྡུག་ལ་ཡ་རིགས་པ་དང་རྒྱུ་མཚན་གྱི་སྒོ་ནས་བསམ་བློ་བཏང་ན་ད། ཅིག་བསམ་བློ་གཏོང་ཐུབ་ཡ་དཀའ་ལས་ཁག་པོ་འདུག་བ། དཔེར་ན་ང་ལ་སྡུག་པོ་འདི་འདྲས་འབྱུང་དགོས་ཡ་གང་ཡིན་ན་བསམ་བསམ་རོ་དང་། སྡུག་པོ་དེ་ཡང་ང་རང་གཅིག་པུ་ལ་འབྱུང་དགོས་ཡ་ག་རེ་ཡིན་ན་བསམ་བསམ་རོ་དེ་འདྲས་ཀྱི་བསམ་བློ་དེ་འདྲས་འཁོར་ཡོང་གི་འདུག་བ། ཡིན་ན་ཡང་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ད། འགྱུར་བ་ནི་གཏོང་ཐུབ་ཡོད་མ་རེད། སོ་སོ་འགྱུར་བ་ནི་གཏོང་ཐུབ་ཡོད་མ་རེད། འགྱུར་བ་གཏོང་མི་ཐུབ་པའི་སྡུག་བསྔལ་དེ་ཚོ་ལ་ཡང་བསམ་བློ་བཏང་སྟངས་དམིགས་བསལ་ཅིག་ཡོང་གི་རེད། དཔེར་ན། འདི། སྡུག་བསྔལ་ཡོང་ཡ་དེ་ལ་ཡོད་པའི་དོན་དག་དམིགས་བསལ་ཅིག་དོན་སྙིང་དམིགས་བསལ་ཅིག་ཡོད་བསམ་བསམ་རོ། ཡང་ན་འདི་སྦྱོང་བརྡར་འདྲ་བོ་ཅིག་སོ་སོ་ཡར་རྒྱས་ཡོང་ཡ་གི་སྦྱོང་བརྡར་འདྲ་བོ་དམིགས་བསལ་ཅིག་ཡིན་བསམ་བསམ་རོ། དེ་འདྲས་ཅིག་ངོས་འཛིན་བྱེད་ཐུབ་པ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་དད་པ་དང་ཡིད་ཆེས་ཡོད་པ་ཡིན་ན་ལམ་སང་ད་སྡུག་བསྔལ་མེད་པ་བཟོ་ཐུབ་མ་རེད། ཡིན་ན་ཡང་དད་པ་དང་ཡིད་ཆེས་ཡོད་པ་དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་གྱིས་མིའི་སེམས་ཁམས་འཐོར་ཞིག་ཏུ་འགྲོ་ཡའམ་རེ་བ་བརླག་ཡ་དེ་བཀག་འགོག་བྱེད་ཐུབ་རེད། དཔེར་ན་ང་ཚོ་ཅིག་བོད་མི་རྒན་རབས་མང་པོ་ཅིག་གིས་སོ་སོ་ལ་ཡང་སྡུག་བསྔལ་བྱུང་བའི་སྐབས་ལ་ཡང་ཁོ་ཚོས་བསམ་བློ་ག་འདྲ་བཏང་གི་ཡོད་རེད་ཟེར་ན། འོ་ད་འདི་ཅིག་ཆོས་སྒྲུབ་པའི་བར་ཆད་ཅིག་ཡིན་བསམ་བསམ་རོ། ཡང་ན་སོ་སོའི་གི་ཉམས་རྟོགས་ཀྱི་དྲོད་ཚད་ག་འདྲ་ཅིག་ལ་སླེབས་ཡོད་མིན་གྱི་ཅིག་ཉམས་ཚོད་ལེན་ཡག་ཅིག་ཡིན་བསམ་བསམ་རོ། དེ་འདྲ་ཅིག་ལ་ཡང་ངོས་འཛིན་བྱས་བྱས་ཅིག་བར་ཆད་དེ་ཕར་སེལ་ཐབས་དང་ཁ་བསྒྱུར་ཐབས་བྱེད་ཀྱི་རེད་བ། ད་ནང་བཞིན་མཚམས་མཚམས་ཡང་ཅིག་བར་ཆད་བྱུང་ཡག་དེ་གིས་སོ་སོ་རང་ཉིད་ཡང་དག་པའི་ལམ་ལ་ཡང་ཞུགས་ཡོད་པའི་རྟགས་མཚན་ཅིག་ཡིན་པ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་རེད་བ། བར་ཆད་དེ་གང་གང་མེད་ན་ད་ཕལ་ཆེར་སོ་སོའི་གི་ཆོས་སྒྲུབ་ཡག་ལ་ཡང་འབད་རྩོལ་བྱེད་ཀྱི་མེད་པའི་རྟགས་འདྲ་པོ་ཅིག་བར་ཆད་ཡོད་པ་དེ་ལ་བརྟེན་ནས་ཆོས་སྒྲུབ་ཡག་ལ་འབད་རྩོལ་བྱེད་ཀྱི་ཡོད་པ་ཅིག་དང་། ཡང་དག་པའི་ལམ་ལ་ཞུགས་ཡོད་པའི་རྟགས་དང་མཚན་མ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་པ། དེའི་དབང་གིས་ཁོ་ཚོ་སྔར་ལས་ཀྱང་བའི་སེམས་ཤུགས་ཆེ་རུ་འགྲོ་ཡག་བརྩོན་འགྲུས་ཆེ་རུ་འགྲོ་ཡག་ཅིག་ཡོང་བསྡད་ཡོད་རེད། མཚམས་མཚམས་ཁོ་ཚོའི་གི་ཡང་ཅིག་བར་ཆད་དང་སྡུག་བསྔལ་བྱུང་བ་ཡིན་དེ་དག་ཐམས་ཅད་རང་གི་བའི་སྔོན་བསགས་ཀྱི་ལས་ཀྱི་འབྲས་བུ་ཡིན་པ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱས་བྱས་ཅིག་རྡོ་རྗེ་སེམས་དཔའི་སྒོམ་བཟླས་འདོན་ཡག་འདྲ་པོ་དང་མི་འཁྲུགས་པའི་གཟུངས་འདོན་ཡག་འདྲ་པོ་དེ་འདྲ་བྱས་བྱས་མདོར་ན་ཚོགས་བསགས་སྒྲིབ་སྦྱང་ལ་ཡང་འབད་རྩོལ་བྱེད་ཡག་གི་སྐུལ་མ་འདྲ་པོ་ཅིག་ལ་ཡང་འགྱུར་འགྲོ་གི་ཡོད་རེད་མ་གཏོགས་པའི་ཡང་དེ་བར་ཆད་དང་སྡུག་བསྔལ་བྱུང་བ་དེ་ལ་བརྟེན་ནས་ཁོ་སེམས་ཤུགས་ཆག་ཡག་འདྲ་པོ་ཅིག་དང་སེམས་དཔའ་ཞུམ་ཡག་འདྲ་པོ་ཅིག་དེ་འདྲ་ཅིག་མ་ཆགས་པ་དེ་འདྲ་ཡོང་བསྡད་འདུག་ག་དེ་ཡང་ཁོ་བསམ་སྟངས་དང་ཁྱད་པར་རེད་འདུག་ག་ད་གཞན་དག་དཔེ་མཚོན་གཞན་དག་ཞུས་པ་ཡིན་ན་དེ་ཕྱི་རྒྱལ་གྱི་དེ་ Viktor E Frankl ཟེར་ཡ་དེ་མཁས་པ་ཅིག་ཡོད་རེད། ཁོང་ཨོ་སི་ཀྲི་ཡའི་གི་སེམས་ནད་སྐོར་གྱི་མཁས་པ་རེད་འདུག་ད་སེམས་ནད་སྐོར་མཁས་པ་དེ་འདྲ་ཞིག་ཡིན་པ་བྱས། ཨ་ནི་ཁོང་ད་ལྟ་ཨོ་སི་ཀྲི་ཡ་ལ་སྔོན་མ་དེ་ ཧི་ཊི་ལར་སྐབས་ལ་ཡང་ནཱ་ཛིའི་སྐབས་ལ་ཡང་ཁོང་ཨོ་སི་ཀྲི་ལི་ཡ་གི་དེ་ད་བཙོན་པ་མང་པོ་སྡེབ་གསོད་རྒྱག་སའི་གི་བཙོན་ར་ཅིག་ཡོད་པ་འདྲ། བཙོན་ར་དེ་ནས་ཐར་བའི་གི་མི་ཅིག་ཆགས་བསྡད་ཡོད་རེད། འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཡང་། བྱས་ཙང་ཁོང་གི་བཙོན་ར་དེའི་ནང་ལོགས་ལ་ཁོ་རང་གི་ཕ་མ་དང་ཁོ་རང་གི་བཟའ་ཟླ་དང་ཁོ་རང་གི་ཅིག་དགའ་པོ་ཉེ་པོ་ཕལ་ཆེར་དེ་བཙོན་ར་དེའི་ནང་ལོགས་གྲོངས་སོང་རེད། ཡིན་ན་ཁོ་རང་དེའི་ནང་ཐར་ཐུབ་པ་བྱུང་རེད། ཁོ་རང་གི་འདོད་ཚུལ་དེ་ལ་ཡང་དོན་སྙིང་གི་གསོ་བཅོས་ཟེར། དོན་སྙིང་ང་རང་ཚོ་དོན་ག་རེ་ཟེར་དོན་དང་ལྡན་པ་ཟེར་མ་རེད། དོན་དང་ལྡན་པ་དོན་སྙིང་གི་གསོ་བཅོས་ཟེར་དེ་འདྲ་ཅིག་གི་འདོད་ཚུལ་ཅིག་ཁོང་གིས་བཏོན་ཡོད་པ་རེད། ཁོང་དེ་སེམས་ཁམས་རིག་པ་མཁས་པ་ཞིག་རེད་འདུག་ད་དེའི་གོ་དོན་འདི་ག་རེ་ཟེར་ན་ཁོ་རང་གིས་བྲིས་བཞག་པའི་གི་དེབ་དོན་སྙིང་ལྡན་པའི་གི་མི་ཚེ་སྐྱེལ་ཐབས་ཟེར་དེའི་ནང་ལོགས་ལ་ཡང་ཁོ་རང་གིས་འགྲེལ་བརྗོད་བྱས་ཡོད་རེད། ཁོང་གིས་ག་རེ་འགྲེལ་བརྗོད་བྱས་ཡོད་རེད་ཟེར། སྐབས་དེ་དུས་ཙང་ནས་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཡང་ཨ་ནི་ཁོང་པའི་ད་ལྟ་དེ་བཙོན་ར་དཔེ་ཞེ་དྲག་ཚ་པོ་ཞེ་པོ་ཅིག་ད་དེའི་ནང་ལོགས་ལ་ཡང་ཅིག་ཧ་ཅང་ཐབས་སྡུག་པའི་གི་གནས་སྟངས་མང་པོ་ཅིག་ལ་ལྟ་ཞིབ་བྱས་པ་བརྒྱུད་བྱས་ནས་ད་ཁོ་རང་གིས་དེ་ཚོར་ཞིབ་འཇུག་བྱས་ནས་ཁོ་རང་མཐའ་མ་མཐའ་མ་དེ་ལ་ག་རེ་བཤད་པ་རེད་ཟེར་ན། འགྲོ་བ་མིའི་རིགས་ཀྱི་པའི་རྩ་བའི་འགུལ་ཤུགས་ཟེར་ན་འདྲ་འདུག་རེད་བ། ཅིག་པའི་གནད་འགག་ཆེ་ཤོས་དེ་རྨང་གཞི་དེ་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། དོན་སྙིང་འཚོལ་ཡག་མི་ཚེ་ལ་དོན་སྙིང་འཚོལ་ཡག་དེ་རེད་འདུག་དེ་ག་རེ་རེད་ཟེར་ལབ་ཡིན་ན། སྐབས་དེ་དུས་བཙོན་རའི་ནང་ནས་མར་ཐར་ཐུབ་མཁན། ད་བཙོན་རའི་ནང་ནས་ཐར་མཁན་མང་པོ་ཞེ་དྲག་ཡོད་མ་རེད་པ། ད་མང་ཆེ་ད་གྲོངས་སོང་རེད་པ། ཡིན་ན་ཐར་ཐུབ་མཁན་ཁ་ཤས་བྱུང་བ་རེད། ཐར་ཐུབ་མཁན་དེ་ཚོ་ལུས་སྟོབས་ཆེན་པོ་ཡོད་པ་དེ་འདྲས་མ་ཡིན་པ། ལུས་སྟོབས་ཆེ་ཆུང་དེ་འདྲས་མ་ཡིན་པ། གཙོ་བོ་དེ་ཨ་ནི་ད་ག་ད་སེམས་ཀྱི་ནུས་པ་ཆེ་ཆུང་ཟེར་བ་རེད། སེམས་ཤུགས་ཆེ་ཆུང་དེ་འདྲས་ཅིག་ལ་རག་ལས་ཀྱི་འདུག་དེ་ཡང་ཁོ་རང་གི་དེབ་དེའི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། གཅིག་སྡུད་ཀྱི་བཙོན་རའི་ནང་དེ་ད་དེ་སྡེབ་གསོད་རྒྱག་སའི་གི་བཙོན་ར་དེའི་ནང་ནས་ཐར་མཁན་གྱི་བཙོན་པ་དེ་ཚོ་ལ་ཡང་ཐུན་མོང་གི་ཁྱད་ཆོས་ཅིག་ཡོད་རེད། ཁོ་ཚོ་ཚང་མ་ལ་ཐུན་མོང་གི་ཁྱད་ཆོས་ཅིག་ཡོད་རེད། ཐུན་མོང་གི་ཁྱད་ཆོས་དེ་ག་རེ་རེད་ཟེར་ན། ཁོ་ཚོའི་གི་ད་ནང་སེམས་ཀྱི་ཅིག་ནུས་སྟོབས་ཟེར་ན་འདྲ་འདུག་ཡང་ན་ཅིག་སེམས་ཤུགས་དེ་མ་ཆག་པ་བྱས་ཅིག་མུ་མཐུད་རྒྱུན་སྐྱོང་བྱེད་ཐུབ་པ་དེ་རེད་འདུག་ཡོད་རེད། དེ་ད་ཁོ་ཚོའི་གི་སེམས་ཤུགས་མ་ཆག་པ་བྱས་ཅིག་མུ་མཐུད་ནས་ཅིག་རྒྱུན་སྐྱོང་བྱེད་ཐུབ་པའི་རྒྱུ་མཚན་དེ་ག་པར་ཐུག་འདུག་ཡོད་རེད་ཟེར་ན། ཁོ་རང་ཚོའི་གི་མི་ཚེའི་ནང་ལོགས་ལ་ཡང་ད་དུང་ཡིན་ན་ཡང་དམིགས་ཡུལ་ཅིག་དང་དོན་སྙིང་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོས་མུ་མཐུད་ནས་སེམས་ཤུགས་མ་ཆག་པ་བྱས་བྱས་ཨ་ནི་གསོན་པོ་གནས་ཐུབ་པ་བྱུང་ཡོད་རེད། དེ་འདྲ་ཅིག་བྱས་ཁོང་གསུངས་ཡོད་རེད། བྱས་ཙང་ཁོ་རང་གི་བསམ་ཚུལ་དེ་བྱས་པ་ཡིན་ན། མི་གཅིག་གིས་སོ་སོའི་གི་མི་ཚེའི་ནང་ལོགས་ལ་ཡང་དོན་སྙིང་ཁྱད་པར་ཅན་ཡོད་པ་བཤད་པ་ཡིན་ན། ད་དེ་འདྲ་བའི་དོན་སྙིང་ཁྱད་པར་ཅན་དེ་ཡང་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། དོན་སྙིང་ཁྱད་པར་ཅན་ཟེར་ཡ་ད་ཡང་ན་ཁྱོད་ཆོས་ལ་དད་པ་ཡོད་པ། དེ་འདྲ་ལ་བརྟེན་བྱས་ནས་ཁོ་རང་དོན་སྙིང་ཁྱད་པར་ཅན་ཡོད་པ་དེ་ཤེས་ཀྱི་ཡོད་རེད། ཡང་མིན་ན་ཅིག་སོ་སོའི་སེམས་ལ་ཡང་གཏད་སོ་འདྲ་པོ་ཅིག་དཔེར་ན་སོ་སོའི་གི་ད་ཕྱི་ལོགས་ལ་ཅིག་ནང་མི་འདྲ་པོ་ཡོད་པ། ཡང་ན་ཅིག་སོ་སོའི་སེམས་དགའ་ས་འདྲ་པོ་ཅིག་ཡོད་པ་ཡིན་ན། ད་དེ་ཅིག་ཐུག་དགོས་ཡོད་བསམ་བསམ་འདྲ་པོ་ཅིག་དེ་འདྲའི་ཅིག་གི་རེ་བ་དང་ཡིད་ཆེས་ཡོད་པ་བྱས་བྱས་དེའི་རྒྱུ་མཚན་བརྟེན་ད་ཁོ་སེམས་ཤུགས་མ་ཆག་པ་བྱས་ནས་ཡོང་ཡ་ཅིག་ཡོང་གི་རེད་བ། འོ་ད་དེ་ཡིན་དུས་དོན་སྙིང་ཁྱད་པར་ཅན་ཡོད་པ་བཤད་པ་ཡིན་ན། ཨ་ནི་མི་དེ་གི་དཔེ་གནས་སྟངས་ག་འདྲ་ཅིག་གི་འོག་ལ་ཡང་འཚོ་དགོས་པ་ཡིན་ན་ཡང་ད་ཁོས་གི་ཅིག་དེ་གི་སྡུག་བསྔལ་དང་དཀའ་ངལ་ག་འདྲ་ཅིག་བྱུང་པ་ཡིན་ན་ཡང་དེ་བཟོད་ཐུབ་པ་ཅིག་ཡོང་གི་རེད། ཕལ་ཆེར་སྡུག་བསྔལ་དང་དཀའ་ངལ་ག་འདྲ་ཅིག་ཡོད་པ་ཡིན་ན་ཕལ་ཆེ་བ་དེ་བཟོད་ཐུབ་པ་ཅིག་ཡོང་གི་རེད། དོན་སྙིང་ཡོད་པའི་འཚོ་བ་དེ་ལ་བརྟེན་བྱས་ནས་ཨ་ནི་གསོན་པོ་ལ་ཡང་བསྡད་ཡག་གི་ཨ་ནི་ཅིག་ནུས་སྟོབས་གཞན་དང་མ་འདྲ་ཅིག་སོ་སོའི་གི་ད་ཅིག་ག་རེ་ཟེར་བས། ད་ནམ་རྒྱུན་སྤྱིར་བཏང་མི་དེ་ཅིག་ཡིན་ན་ད་དེ་འདྲ་བའི་གསོན་པོ་གནས་ཐུབ་ཡག་དཀའ་ལས་ཁག་པོ་ཡིན་ན་ཡང་ད་ཁོ་རང་ལ་སེམས་ཤུགས་ཞེ་པོ་ཅིག་ཡོད་པ་ཡིན་ན་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཟེར་བས་གསོན་པོར་གནས་ཡག་གི་བའི་ཐབས་ཤེས་བྱས་བྱས་དཀའ་ངལ་ག་འདྲ་ཅིག་བྱུང་པ་ཡིན་ན་དེ་བཟོད་བསྲན་བྱེད་ཐུབ་པ་འདྲ་པོ་ཅིག་ཡོང་གི་རེད། བྱས་ཙང་ཁོང་གི་སྙན་གྲགས་ཆེ་བའི་གི་ལེགས་བཤད་ཅིག་ག་རེ་ཟེར་ན། ཅི་ཡི་ཆེད་དུ་འཚོ་བ་ཡིན་པ་ཤེས་མཁན་གྱི་མི་དེ་གིས་ཅི་འདྲ་བྱས་ནས་འཚོ་དགོས་ཀྱང་སྡུག་བསྔལ་ཐམས་ཅད་ཁོས་བཟོད་ཐུབ་ཀྱི་རེད་ཟེར་དེ་ཁོང་གི་ལེགས་བཤད་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ཁོང་གི་ལེགས་བཤད་ཡང་སྐད་གྲགས་ཅན་གཞན་དག་ཅིག་ཡོད་པ་དེ་ག་རེ་ཟེར་ན། མི་གཅིག་གིས་བའི་ཡོད་ཚད་དེ་ཨ་ནི་མི་གཞན་དག་གིས་བཙན་འཕྲོག་བྱེད་ཆོག་གི་རེད། ཡིན་ན་ཡང་འཕྲོག་མི་ཐུབ་པ་གཅིག་ཡོད་རེད། དེ་ག་རེ་ཟེར་ན། འགྲོ་བ་མིའི་རིགས་ཀྱི་ཆེས་མཐའ་མའི་གི་རང་དབང་དེ་རེད། རང་དབང་དེ་ག་རེ་ཟེར་ན། གནས་སྟངས་ག་འདྲ་ཅིག་གི་འོག་ལ་ཡིན་ན་ཡང་སོ་སོའི་གི་ལྟ་ཚུལ་ག་རེ་ཡིན་པ་དང་། སོ་སོའི་གི་ལམ་ཁ་ག་འདྲ་ཅིག་ག་རེ་ཟེར་བདམས་མ་བདམས་ཟེར་ཡ་དེ་སོ་སོའི་ལག་པ་ཡོད་རེད། དེ་མི་གཞན་དག་འཕྲོག་ཐུབ་ཀྱི་མ་རེད། ད་དེ་ག་རེ་ཟེར་གྱི་ཡོད་རེད་ལབ་ཡིན་ན། ང་ཚོ་པའི་གནས་སྟངས་ག་འདྲ་ཞིག་གི་ནང་ལ་ཡོད་པ་ཡིན་ན་འདྲ། ཁོར་ཡུག་དང་པའི་གནོན་ཤུགས། ད་ག་ནང་བཞིན་གྱི་ཅིག་མི་ག་འདྲ་ཅིག་དང་མཉམ་དུ་ཡོད་པ་ཡིན་ན་ཡང་། སོ་སོ་མི་དེ་གི་སེམས་ལ་ཡ་གཏད་སོའམ། ཡང་ན་མི་དེ་གི་སེམས་ལ་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ཁོ་ལ་ད་དུང་རང་དབང་ཡོད་རེད། དད་པ་དང་ཡིད་ཆེས་མེད་པ་ཡིན་ན། རང་དབང་ཡོད་མ་རེད། རང་དབང་བརླག་ཚར་རེད། སུ་གང་གིས་ཀྱང་ཁོ་ལ་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། སུ་གང་གིས་ཀྱང་ཁོ་མར་རིལ་ཐུབ་མ་རེད། སུ་གང་གིས་ཀྱང་ཁོ་གཏོར་བཅོམ་བྱེད་ཐུབ་མ་རེད། དཔེར་ན། སྡུག་བསྔལ་དང་དཀའ་ངལ་ཆེན་པོ། དཔེར་ན་གསོ་མི་ཐུབ་པའི་ན་ཚ་ཕོག་པ་འདྲ་པོ་དང་། ཡང་ན་རྦད་དེ་ཕམ་ཁ་ཤོར་བ་འདྲ་པོ་དེ་འདྲ་ཅིག་བྱུང་པ་ཡིན་ན་ཡང་། ད་དུང་ཁོའི་གི་སེམས་ཀྱི་ནང་ལོགས་ལ་ཡང་དེ་འདྲའི་གི་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ད་དུང་ཅིག་སོ་སོ་དོན་དང་ལྡན་པ་ཅིག་ཡིན་པའི་གི་ཚོར་བ་ཅིག་ཡོང་གི་རེད། གལ་སྲིད་དེ་ལས་ལྡོག་པ་བྱས་ནས་མི་དེ་གི་སེམས་ཀྱི་ནང་ལོགས་ལ་ཡང་ཅིག་མི་ཚེ་གི་དོན་སྙིང་ངམ། ཅིག་རང་ཉིད་འཚོ་དགོས་པའི་གི་དགོས་པ་རྒྱུ་དགོས་དོན་དེ་བརླག་པ་ཡིན་ན། ཨ་ནི་སེམས་སྟོང་ལྷང་ལྷང་ཅིག་ག་རེ་ཟེར་རེད། རྦད་དེ་མི་ཚེ་འདི་འདྲའི་སྐྱེལ་ཡག་དེར་ཆོ་མེད་པ་འདྲ་པོ་ཅིག་དང་། ཡིད་སྐྱོ་ལྷང་ལྷང་འདྲ་པོ། ཐ་ན་ཅིག་རང་སྲོག་རང་གིས་གཅོད་དགོས་བསམ་བསམ་འདྲ་པོ་དེ་འདྲའི་གི་བློ་འཁོར་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཧྥ་རན་ཀལ་ཟེར་ཡག་གི་དེ་མཁས་པ་དེ་གིས་ཁོ་རང་གི་དུས་རབས་20པའི་གི་དཀྱིལ་ཙམ་ནས་ལུང་བསྟན་བརྒྱབ་ཡོད་རེད། ལུང་བསྟན་ག་རེ་བརྒྱབ་ཡོད་རེད་ཟེར་ན། དེང་སང་གི་སྤྱི་ཚོགས་ནང་གི་མི་མང་པོ་ཅིག་སོ་སོའི་གི་མི་ཚེའི་གི་དོན་སྙིང་དེ་བརླག་འགྲོ་གི་ཡོད་རེད། བརླག་འགྲོ་གི་ཡོད་རེད། དེ་འདྲའི་བྱས་རྗེས་ཁོ་རང་གིས་དེ་འདྲའི་ལུང་བསྟན་རབ་བརྒྱབ་ཡོད་རེད། དེང་དུས་ཀྱི་ད་མི་མང་པོ་ཅིག་དེ་ད་དོན་སྙིང་བརླག་འགྲོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཕྱོགས་གཅིག་ནས་སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་མང་པོ་ཅིག་ཡོད་རེད་པ། སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་དེ་ཚོ་རིམ་པ་བཞིན་དུ་ཨ་ནི་དེ་ལ་ཡ་ཅིག་སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་དེ་ཚོ་ལ་མི་ཚོས་ཀྱི་ག་རེ་ཞུ་རེད། དགའ་པོ་མི་བྱེད་པའམ་དེ་ག་ཚོད་ཅིག་གི་མཐོང་ཆེན་མི་བྱེད་པ་བྱས། སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་དེ་ཚོ་ག་ལེ་ག་ལེ་བྱས་ཉམས་འགྲོ་གི་ཡོད་རེད། དེའི་སྒང་ལ་ཡང་སོ་སོའི་གི་མི་ཚེའི་དོན་སྙིང་ལས། མི་ཚེ་ལ་ཡང་ཅིག་སྙིང་པོ་ལེན་ཡག་གི་དེ་འདྲའི་གི་དཔེ་ག་རེ་ཞུ་རེད། བསམ་བློ་གསར་པ་འདྲ་པོ་ཅིག་དང་འགན་ཁུར་གསར་པ་ཅིག་ལེན་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་མི་ཚེ་ཅིག་སོ་སོའི་སེམས་དེ་སྟོང་ལྷང་ལྷང་འདྲ་པོ་ཅིག་དང་། མི་ཚེ་ཅིག་ག་རེ་གསོན་པོ་བསྡད་པ་ཡིན་ན་ཆོ་མེད་པ་འདྲ་པོ་ཅིག་སོ་སོའི་གི་ཨ་ནི་མ་འོངས་པའི་མདུན་ལམ་དང་ཁ་ཕྱོགས་ག་རེ་ཡིན་པ་དེ་གང་ཡང་མཐོང་ཡག་མེད་དེ་ངེར་དེ་འདྲའི་ཅིག་གི་གནས་སུ་ལྷུང་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མི་ཚེའི་གི་དོན་སྙིང་བརླག་ཡག་དེ་ཨ་ནི་མི་སྒེར་ཁ་ཤས་ཅིག་གི་སེམས་ཁམས་ཀྱི་གནས་སྟངས་ཤིག་མ་ཡིན་པ། དུས་རབས་གཅིག་གི་ད་མི་མང་པོ་ཅིག་གི་ད་ག་འདྲ་སེམས་ཀྱི་ན་ཚ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་དེང་སང་འཛམ་བུ་གླིང་གི་ཐོག་ལ་ཡང་ཡོང་བསྡད་ཡོད་རེད་པ། དེ་ནས་དེའི་རྒྱུ་མཚན་ལ་བལྟས་ན་དད་པ་དང་ཡིད་ཆེས། ད་ནི་མི་ཚེ་ལ་དོན་སྙིང་ལྡན་པ་ཅིག་ཡིད་ཆེས་བྱེད་ཡག་དེ་གལ་ཆེན་པོ་ཞིག་འདུག་བ། བྱས་ཙང་དེའི་རྒྱུ་མཚན་བལྟས་ནས་ཁོ་དངོས་ཡོད་ཀྱི་ང་རང་ཚོའི་འཚོ་བའི་ནང་ལོགས་ལ་ཡང་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ཁོ་རང་ཅིག་ཁ་ཐུག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་དང་། ཨ་ནི་ནུས་པ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་ད་ག་སེ་ཡང་ཅིག་ཆོས་ལུགས་ཀྱི་ཅིག་དད་མོས་ཙམ་ཞིག་དང་ཡིད་ཆེས་ཙམ་ཞིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཡང་ང་ཚོའི་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་དྲན་འདུག་ལགས་སོ། ད་དེ་རིང་འདི་ག་ཚོད་མཚམས་བཞག་པ་ཡིན་འགྲིག་མེད་འགྲོ།